ལྷན་རྒྱས་ཚོ་སྐུ་ཁམས་བཟང་། བཙན་བྱོལ་བོད་མིའི་མང་ཚོགས་ཀྱི་འཕྲོད་བསྟེན་ཤེས་བྱའི་གོ་རྟོགས་གོང་འཕེལ་དང་སྤྱི་ཚོགས་སྤྱི་ཡོངས་ཀྱི་འཕྲོད་བསྟེན་གནས་སྟངས་ཡར་རྒྱས་ཡོང་ཡ་གི་ཆེད་དུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་གཉིས་ཟུང་འབྲེལ་ཐོག་ནས་ཟླ་བ་རེ་ལ་འཕྲོད་བསྟེན་དང་འབྲེལ་བའི་བརྗོད་གཞི་ཁག་འདྲ་མིན་གྱི་ཐོག་ལ་གླེང་མོལ་ཞུ་གི་ཡོད་རེད། ཐེངས་འདི་གི་ལས་རིམ་ནང་ལོགས་ལ་བོད་ཀྱི་སྨན་རྩིས་ཁང་གི་སྨན་པ་ཨོ་ཤོད་བསོད་ནམས་སྒྲོལ་དཀར་ལགས་དང་། བདེ་ལེགས་སྨན་ཁང་གི་སྨན་པ་འཇིགས་མེད་སྐལ་བཟང་ལགས་རྣམ་གཉིས་དང་ལྷན་དུ། ཁྲག་དབང་འཛག་པའི་ནད་ཀྱི་རྒྱུ་རྐྱེན་སྔོན་འགོག་གི་ཐོག་ལ་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་ལ་རྣམ་པ་གཉིས་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ངའི་དྲི་བ་དང་པོ་དེ་སྨན་པ་འཇིགས་མེད་སྐལ་བཟང་ལགས་ལ་དེ་ཅིག་ཞུ་དགོས་བསམ་སོང་། ད་ཕྱི་ལུགས་ཀྱི་སྨན་གྱི་ཐོག་ནས་ཨ་ནི་ཅིག་ཁྲག་དབང་ཞེས་པའི་ན་ཚ་དེ་ངོས་འཛིན་ག་འདྲས་ཅིག་ལ་གནང་གི་ཡོད་པ་ཅིག་དང་། ཨ་ནི་ཅིག་ན་ཚ་དེ་གི་ད་ཅིག་རྒྱུ་རྐྱེན་གཙོ་བོ་ག་པར་ཐུག་མེད་སྐོར་ལ་ཅིག་གསུང་རོགས་གནང་། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་བུད་མེད་ཅིག་ད་ལོ་9་10་ཟིན་དུས་ཨ་ནི་འོ་འདི་སྐབས་ལ་ང་ཚོ་གི་དུས་ཚོད་འདི་ལ་ཨ་ནི་ལང་ཚོ་དར་མ། Pubertal age ལབ་ཀྱི་རེད། ཨ་ནི་འོ་འདི་སྐབས་ལ་གཟུགས་པོའི་ནང་གི་མོ་རྫས་ལབ་ཀྱི་རེད་བ། Hormonal changes དེ་མང་པོ་ཤུགས་ཆེན་པོ་འགྱུར་བ་ཞིག་ཐེབས་དུས་ཨ་ནི་དེའི་རྐྱེན་གྱིས་ཨ་ནི་བུད་མེད་ཅིག་གི་ཨ་ནི་མཚན་ལམ་ཟེར་ན་ vagina ནས་ཨ་ནི་ཆུ་སེར་ཁྲག་དབང་ཉུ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 ང་བབས་པའི་དེ་འགོ་བཙུགས་ཡོད་རེད་བ། ཨ་ནི་ད་སྤྱིར་བཏང་གི་ཁྲག་དབང་ལབ་དེ་ད་གཉིས་ལ་དབྱེ་བ་ཕྱེ་བ་བྱས་ན། གཅིག་དེ་ཨ་ནི་ང་ཚོ་གི་ physiological vaginal discharge ཟེར་གྱི་རེད། གཉིས་པ་དེ་ inflammatory vaginal discharge ཟེར་གྱི་རེད། Physiological ལབ་ན་སྤྱིར་བཏང་གི་རྒྱུན་དུ་ནམ་རྒྱུན་དུ་ཐོན་བསྡད་ཀྱི་ཡོད་རེད། ཨ་ནི་འོ་འདི་ལ་ physiological བྱས། Inflammatory ལབ་ན་ཨ་ནི་གཉན་ཁ་རྒྱབ་པའི་ཁྲག་དབང་ཅིག་ལ་ཟེར་དགོས་རེད། Physiological ལབ་དེ་ད་ལོ་9་ནས་ཡར་ཅིག་སླེབས་དུས་ཨ་ནི་ཁྲག་དབང་ཉུང་ཉུང་ཉུང་བབས་པའི་དེ་འགོ་བཙུགས་དགོས་རེད། ཨ་ནི་དེ་ད་རྐྱེན་ཆེ་ཤོས་དེ་འོ་འདི་གཟུགས་པོ་ནང་གི་མོ་རྫས་དེ་ཡར་མར་འགྱུར་བ་ཐེབས་དུས། Hormonal changes འགྱུར་བ་ཐེབས་དུས་འོ་འདི་རྐྱེན་གྱིས་ཁྲག་དབང་དེ་བབས་ཀྱི་ཡོད་རེད་ལགས། ཨ་ནི་ད་གལ་སྲིད་ཨ་ནི་ད་ཟླ་བ་རེ་ལ་ང་ཚོ་སྐྱེས་པ་བབས་པའི་བྱུང་ར་བུ་མོ་ལ་བརྩིས་ན། ཨ་ནི་འོ་འདི་གི་ཨ་ནི་ཉི་མ་14་སྔོན་ལ་ཡང་ཁྲག་དབང་བབས་པའི་བྱུང་རེད། ཨ་ནི་འོ་འདི་ཁྲག་དབང་དེ་ད་ཁྱད་ཆོས་ག་རེ་ཡོད་ཟེར་ན། Character དེ་ཨ་ནི་སླ་བོ་བྱས་ཆུ་ནང་བཞིན་ཡོད་རེད་རོ། ཨ་ནི་ཡང་ཟླ་བ་མ་སླེབས་སྔོན་ལ་ཡང་ཆུ་སེར་ཅིག་ཡང་མ་འདྲ་ཅིག་བབས་ཀྱི་རེད། Hormonal changes མང་པོ་འགྱུར་བ་ཐེབས་དགོས་རེད་བ། ཨ་ནི་དེའི་ནང་ནས་ཡང་ཆུ་ཡང་ཁྲག་དབང་དེ་ཏིས་གར་པོ་བྱས་ཉུང་ཉུང་ཉུང་ཅིག་བབས་བསྡད་ཡོད་རེད། སྤྱིར་བཏང་གི་ཁྲག་དབང་ཟེར་གྱི་རེད་བ། འོ་འདི་ནང་ལ་ལྟ་དུས་འོ་འདི་ཁྲག་དབང་འདི་ག་རེ་ཟེར་ན། ཆུ་ཉུང་ཉུང་ཞིག་བྱས། ཁྲག་དབང་ཉུང་ཉུང་ཞིག་བབས་པས། ཁྲག་དབང་འདི་ལ་ཡང་དྲི་མ་དང་ཡང་མཉམ་དུ་ཟ་འབྲུ་དང་དེ་འདྲ་ཡོད་མ་རེད། ཨ་ནི་དེ་མཉམ་དུ་ཨ་ནི་ག་ཟེར་དགོས་རེད། ཨ་ནི་ང་ཚོ་གི་ normal pregnancy ཨ་མ་ཕྲུ་གུ་སྐྱེས་ཁོང་ཚོ་ལ་དེ་འདྲ་ཞིག་བབས་བསྡད་ཡོད་རེད། འོ་འདི་རྐྱེན་གཙོ་བོ་དེ་ཨ་ནི་ hormonal changes གི་རྐྱེན་ཆགས་ཀྱི་ཡོད་རེད། མོ་རྫས་ཀྱི་རྐྱེན་གྱིས་ཆགས་ཀྱི་ཡོད་རེད། གཉིས་པ་དེ་ཨ་ནི་ inflammatory ལབ་པ། ཨ་ནི་དེ་གཉན་ཁའི་ཁྲག་དབང་ཞུ་རེད་བ། འོ་འདི་གི་ཁྱད་ཆོས་དེ་ག་རེ་ཟེར་ན། ཨ་ནི་ད་དབྱེ་བ་འདུག་ཟེར། འོ་འདི་ལ་དབྱེ་བ་གཉིས་ཤིག་ཕྱེ་བ་བྱས་ན། གཅིག་ནད་འབུ་གི་རྐྱེན་གྱིས་ཆགས་ཀྱི་ཡོད་རེད། Bacteria དང་ fungus ལབ་ཀྱི་རེད། འོ་འདི་རྐྱེན་གྱིས་ཡང་ཁྲག་དབང་ཅིག་བབས་པས་དང་། གཅིག་སྐྲན་ནད་ཀྱི་ན་ཚ་དེ་ཡང་ན་ཚ་སྟོན་གྱི་ཡོད་རེད། དེ་འདྲའི་སྐབས་ལ་ཡང་ཁྲག་དབང་ཅིག་བབས་པའི་ཅིག་ཡོད་རེད། ཨ་ནི་ད་ནད་འབུ་དེ་ད་འདིའི་སྐབས་ཀྱི་ཁྲག་དབང་སྦྱོར་བ། Inflammatory གི་ཁྲག་དབང་འདི་གི་ག་འདྲས་འོ་འདི་ག་འདྲས་ཚ་དགོས་ཀྱི་ཟེར་ན། ཨ་ནི་འདིའི་སྐབས་ལ་ཁྲག་དབང་འདི་མང་པོ་བབས་པས། ནམ་རྒྱུན་དང་མང་བ་བབས་པས། དེའི་མཉམ་དུ་དྲི་མ་ཚ་བོ་ཧ་ཅང་དྲི་མ་ཚ་བོ་བྱས། དེའི་མཉམ་དུ་ཁྲག་དབང་འདི་བབས་དུས་ཨ་ནི་གཟུགས་པོ་ལ་ཁྲག་དབང་ཐོན་སའི་ལམ་ཁ་དེ་ལ་ཟ་འབྲུ་ལངས། གཅིན་པ་བཏང་དུས་ཚབ་ཤ་རྒྱག་ཡ་ལ་སོགས་པ། དེའི་མཉམ་དུ་སྐེད་པ་ཟུག་རྒྱག་ཡ་ལ་སོགས་པ། དེ་འདྲས་ཅིག་སྟོན་དགོས་རེད། དེའི་ inflammatory ལ་དེ། Vaginal discharge དེ་ཐོན་དུས་འོ་འདི་ལ་དམིགས་བསལ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ལ་ཨ་ནི་སྨན་བཅོས་དང་ཨ་ནི་སྨན་ཁང་ལ་སྟོན་དགོས་ཡ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ལགས་སོ་ལགས་སོ། ཨ་ནི་ད་ལྟ་སྨན་པ་ཨོ་ཤོད་བསོད་ནམས་སྒྲོལ་དཀར་ལགས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་བོད་ཀྱི་གསོ་བ་རིག་པའི་གི་སྨན་གཞུང་ནས་ཨ་ནི་ཁྲག་དབང་འཛག་པའི་ན་ཚ་དེ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་པ་ཅིག་དང་། ཨ་ནི་དེ་གི་ནད་རྟགས་གཙོ་བོ་རུ་ཅིག་ག་རེ་ཡིན་ན། ལགས་སོ། ད་ལྟ་བོད་ཀྱི་གསོ་བ་རིག་པ་ལས་ད་ལྟ་ཁྲག་དབང་འཛག་པའི་ན་ཚ་ལབ་ཡ་དེ་གཙོ་བོ་ཆེ་ཤོས་དེ་ད་ཡར་གཏུགས་པ་ཡིན་ན་བད་ཀན་གྱི་ད་ང་ཚོ་གཞུང་ནང་ནས་ད་ལྟ་ཉེས་པ་གསུམ་གསུངས་ཡོད་རེད་བ། རླུང་མཁྲིས་པ་བད་ཀན། ད་བད་ཀན་དེ་ག་རེ་ལབ་ན་ས་དང་ཆུའི་གི་ད་འབྱུང་བ་ལ་བརྩིས་བཞག་ན་ element ད་ང་ཚོ་ཕྱི་ལོགས་ཀྱི་ད་འབྱུང་བ་ལ་བརྩིས་བཞག་ན་རེད་བ། ཁོ་ས་དང་ཆུ་ལས་གྲུབ་པ་ཅིག་རེད་རེད་བ། དེ་སྒང་ལ་ཨ་ནི་འདི་གི་ད་ང་ཚོ་གཟུགས་པོ་ནང་ལོགས་ལ་གལ་སྲིད་སྙོམས་པོ་བྱས་ནས་གནས་ཐུབ་པ་ཡིན་ན་ང་ཚོ་གཟུགས་པོ་ལ་འཚོ་བ་དང་གནས་པ་བྱེད་ཡས་ཀྱི་དཔེ་ལས་ཀ་ཆེན་པོ་བྱེད་ཀྱི་ཡོད་རེད་བད་ཀན་གྱིས། ད་གལ་སྲིད་ཁོ་གཟུགས་པོ་ནང་ལ་འཕེལ་ཟད་དང་འཁྲུགས་པ་ལ་སོགས་བྱུང་བ་ཡིན་ན་ནི་ཁོའི་གཟུགས་པོ་དེ་ན་གཟུགས་པོ་ལ་ཕན་མ་ཐོགས་པ་ཅིག་གནོད་པའི་རང་བཞིན་གྱི་ན་ཚ་ལ་འགྱུར་འགྲོ་གི་ཡོད་སོང་ཙང་། ད་ད་ལྟ་བད་ཀན་གྱི་རང་བཞིན་ཆ་དེ་ཤུགས་ཆེན་པོ་འཕེལ་ནས་གཟུགས་པོ་ནང་དེའི་རྐྱེན་གྱིས་ཨ་ནི་བད་ཀན་ཁྲག་དབང་འཛག་པའི་ན་ཚ་ལབ་དེ་འདི་ཞིག་གཙོ་བོ་སྤྱི་ཡོངས་ལ་བཤད་ན་འདི་ཞིག་ངོས་འཛིན་ཞུས་ན་མ་འགྲིག་པ་ཞིག་མེད་པ་བྱས་རེད་བ། འདི་ག་ལ་ཡང་བྱེ་བྲག་དེ་ཕར་འགྲོ་བ་ཡིན་ན་དཔེར་ན་ད་ལྟ་དེ་བད་ཀན་ལབ་དུས་ག་ལ་བད་ཀན་ག་རེ་ལ་བཞག་གོ་ལབ་དུས་བད་ཀན་རང་གི་མཚན་ཉིད་ཅིག་ཡོད་རེད། བད་ཀན་མཚན་ཉིད་སྣུམ་ཞིང་ལྕི་བ་དང་ ཁོ་རང་གི་ཅིག་ཡོད་ར་འབྱར་བག་ཅན་འདི་འདྲའི་གི་རང་བཞིན་དེ་གཟུགས་པོ་ནང་ཤུགས་ཆེན་པོ་འཕེལ་བའི་གི་ཅིག་ཡིན་པ་ཅིག་རེད་བ། ཨ་ནི་འདི་སྒང་ལ་ད་བྱེ་བྲག་ཏུ་ད་དཔེར་ན་བད་ཀན་འདི་སྤྱི་ཡོངས་ཀྱི་ཙམ་མ་ཡིན་པ་ཡང་བྱེ་བྲག་ཏུ་མངལ་ཡོད་རེད་བ། ང་ཚོ་གཟུགས་པོ་ནང་ལ་ཆ་བཞག་ན་བུད་མེད་ཀྱི་སྤུ་གུ་ཆགས་སའི་མངལ་ནང་ལོགས་ལ་ཤུགས་ཆེན་པོ་ཞུགས་བསྡད་པ། བད་ཀན་ཤུགས་ཆེན་པོ་འཕེལ་བ། དེ་ནང་བཞིན་གྱི་ཡང་མཁལ་མ་ཡོད་རེད་བ། ང་ཚོ་གཟུགས་པོ་གི་མཁལ་མའི་གི་དྲོད་དེ་ཉམས་ནས་སྤྱིར་བཏང་ནས་མཁལ་མ་ལབ་དེ་གྲང་བའི་གི་རང་བཞིན་ཅིག་ཡིན་པ་ཅིག་ལ་ཁོ་ལ་དྲོད་ཀྱི་ཆ་ཤས་འཇིམ་ཞིག་དགོས་རེད་བ། ཡིན་ནའི་ཟས་སྤྱོད་དང་དེ་འདྲའི་གི་མ་འགྲིག་པའི་རྐྱེན་གྱིས་མཁལ་མའི་གི་བྱ་བ་དེ་ཉམས་ནས་ཨ་ནི་དེའི་རྐྱེན་གྱིས་ཨ་ནི་ང་ཚོ་གཟུགས་པོ་ནང་ནས་གྲང་བ་ཤུགས་ཆེན་པོ་འཛག་ཡ་ལ་སོགས་པ་དེ་འདྲའི་ཡོང་བ་དེ་འདྲའི་ཅིག་ཡོད་རེད། འདི་མ་ཟད་ཡང་ད་ལྟ་འདི་ཡོད་ར། མངལ་གྱི་རང་བཞིན་ནང་ལ་མངལ་ཡུ་ཊི་ར་སི་ལབ་ཀྱི་ར། མངལ་ཕྱི་ལོགས་ནས་བཤད་ན་མངལ་ལ་ཡང་མངལ་ཁོ་རང་ལ་ཡང་རླུང་ལས་གྱུར་པ་མཁྲིས་པ་ལས་གྱུར་པ་བད་ཀན་ལས་གྱུར་པ་སོགས་ན་ཚ་མང་པོ་ཅིག་ཡོད་རེད་བ། འདི་ནང་ལོགས་ནས་བྱེ་བྲག་ཏུ་བད་ཀན་གྱི་རྐྱེན་པས་ཨ་ནི་མངལ་གྱི་ན་ཚ་ཞུགས་པ་ཡིན་ན་ཨ་ནི་འདི་ལ་ད་ལྟ་འདི་གྲང་བ་འཛག་ཡ་གི་འདི་འདྲའི་ནད་རྟགས་འདི་འདྲ་བྱུང་གི་འདུག་བ། ཨ་ནི་ཡང་འདི་ནས་ཡང་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན། དེ་ཟླ་མཚན་ང་ཚོ་ཟླ་མཚན་གྱི་ལས་བྱེད་ར་བུ་མོ་ཟླ་མཚན་སླེབས་པའི་སྐབས་ལ་ཟླ་མཚན་ལས་གྱུར་བའི་ཡང་ན་ཚ་མང་པོ་བྱུང་གི་ཡོད་རེད། ཟླ་མཚན་གྱི་རྐྱེན་གྱིས་གཟུགས་པོ་ནང་ལ་འགྱུར་བ་མང་པོ་ཞིག་ཐེབས་ཀྱི་ཡོད་ཙང་དེ་གི་ན་ཚ་མང་པོ་བྱུང་གི་ཡོད་རེད། ཨ་ནི་ཟླ་མཚན་འདི་གསར་པ་ཟླ་མཚན་འདི་གསར་པ་ཟླ་མཚན་རྐྱེན་བྱས་ནས་ན་ཚ་གསར་པ་བྱུང་བ་ལ་ང་ཚོའི་གཞུང་ནས་ཁྲག་ཚབས་ལབ་ནས་ན་ཚ་དེ་འདྲ་ཡོད་རེད། ཨ་ནི་འདི་རྒྱུན་རིང་པོ་ཕྱིན་ནས་ན་ཚ་རྙིང་པ་ཆགས་དུས་རླུང་ཚབས་ལབ་ནས། ད་རླུང་ཚབས་སྐབས་ལ་ཡང་ན་ཚ་རླུང་ཚབས་ཀྱི་རྐྱེན་པས་ཨ་ནི་ད་ལྟ་གྲང་བ་འཛག་ཡ་ལ་སོགས་པ། ད་འདི་ཚོ་ཅིག་འདི་འདྲའི་ཇོ་བོ་ཅིག་ད་མང་པོ་རིགས་མང་པོ་ཡོང་སྲིད་རེད་དོ། འདི་ནང་ལོགས་ནས་ད་གལ་ཆེ་ཤོས་དེ་ད་ཚང་མ་བསྡུས་པ་ཡིན་ན་རེད་བ། ད་འདི་ནང་ལོགས་ལ་ད་ལྟ་གྲང་བ་འཛག་པ་དེ་ལ་ཚ་འཛག་དང་གྲང་འཛག་ལབ་ནས་གཉིས་བསྡུས་ཆོག་འདུག་ཨ་ནི་གྲང་འཛག་དེ་ལབ་པ་ཡིན་ན། ད་ལྟ་བད་ཀན་གཞིར་གྱུར་པ་གཅིག་པ་ཡིན་པ་ལ་ཨ་ནི་ཁྱོད་ཀྱི་ནད་རྟགས་དེ་དམིགས་བསལ་སྟོན་པའི་སྐབས་ལ་ག་འདྲ་སྟོན་གི་ལབ་ན། ནད་རྟགས་དེ་ལ་སྤྱིར་བཏང་ནས་ག་རེ་གྲང་བ་དེ་ཤུགས་ཆེན་པོ་མ་འཛག་པ་རེད་བ། གྲང་བ་དེ་སླ་བོ་ཡིན་པ་གང་ཞིག་ལ་ཡང་གཅིན་པ་མཉམ་དུ་ཙར་ཙར་ཏིས་ཏིས་ཉུང་ཉུང་བབས་བསྡད་འགྲོ་བ་ལ་སོགས་པ། ཡང་འདི་ནང་བཞིན་འདི་གྲང་བ་འཛག་པའི་སྐབས་ལ་ཨ་ནི་སྤྱིར་བཏང་ནས་ན་ཟུག་དམིགས་བསལ་མེད་པ། ན་ཟུག་དེ་འདྲ་དམིགས་བསལ་མེད་པ། ད་ཡིན་ནའི་ནད་རྟགས་འདི་གི་དབང་གིས་ནད་རྟགས་གཞན་པ་ག་འདྲ་འགྲོ་ཡོང་གི་འདུག་ལབ་ན། གྲང་བ་འཛག་པའི་སྐབས་ལ་དཔེར་ན་གཟུགས་པོ་སྨད་གྲང་མོ་ཆགས་ཡ་ལ་སོགས་པ་རེད་བ། ཨ་ནི་གཟུགས་པོ་སྤྱི་ཡོངས་ཀྱི་དཔེར་ན་མཁལ་མའི་གི་དྲོད་ཉམས་ནས་གྲང་བ་འཛག་པ་ཡིན་ན། དཔེར་ན་སྐེད་པ་ཡོད་རེད་བ། ང་ཚོ་སྐེད་པ་དང་དཔྱི་དང་། ད་འདི་ནང་བཞིན་གྱི་གཟུགས་པོ་སྐེད་པའི་འཁོར་ཚང་མ་ལ་ཟུག་བརྒྱབ་ནས་ན་ཡ་ལ་སོགས་པ། ཨ་ནི་འདི་ནང་བཞིན་ད་ལྟ་གཟུགས་པོ་སྨད་ཡོད་རེད་བ། རྐང་པ་ལ་སོགས་པ་ལ་གྲང་མོ་ཆགས། ཨ་ནི་རྐང་པ་སྦིར་བསྡད་འདི་འདྲ་འདུག་བ། དེ་འདྲའི་གི་རྐྱེན་དེ་འདྲའི་གི་ནད་རྟགས་དེ་འདྲ་ཡོང་གི་འདུག་བ། ད་ལྟ་མཁལ་མའི་གི་རྐྱེན་གྱིས་གྲང་བ་འཛག་པ་ཡིན་ན། ད་ཡང་རླུང་ཚབས་ཀྱི་རྐྱེན་གྱིས་གྲང་བ་འཛག་པ་ཡིན་ན། སྤྱིར་བཏང་ནས་མི་དེ་ད་དྲན་པ་བུ་མོ་ཅིག་སྐྱེ་དམན་ཅིག་ཡིན་ན་དྲན་པ་འདི་ཅིག་ཡོད་ར། དྲན་པ་བརྟན་པོ་མེད་པ་བྱས་བརྗེད་འགྲོ་མཁན་བྱས། མགྱོགས་པོ་མགྱོགས་པོ་བརྗེད་འགྲོ་བ་གང་ཞིག་ལ་ནི་གཟུགས་པོ་དེ་དྲོད་མེད་པ། ཨ་ནི་གཟུགས་པོ་གྲང་མོ་ཆགས་ཏེ་གཟུགས་པོ་སྤྱི་ཡོངས་ནས་གྲང་མོ་ཡིན་པ་ཅིག་ལ་ནི་ཡང་སེ་ཡང་སེ་གཟུགས་པོ་ཕྱོགས་ཡང་སེ་ད་གཟུགས་པོ་ག་བ་ལ་ཡིན་ནའི་དམིགས་བསལ་གྱི་ད་ལྟ་ང་ཚོ་རྐང་ལག་གཡོན་གཡོན་ལ་སྐྲངས་པ་ཆགས་ཡ་སྐྲངས་བསྡད་ཅིག་ཡོད་ར། གཟུགས་པོ་སྦོས་ཏེ་འདི་འདྲའི་གི་ནད་རྟགས་ཤུགས་ཆེན་པོ་ཡོང་གི་འདུག་ད་འདི་ད་ནི་རླུང་ཚབས་ཀྱི་རྐྱེན་གྱིས་གྲང་བ་འཛག་ཡ་ཅིག་ཡོད་ར། དེ་འདྲས་ལ། ད་འདི་ཚོ་ཚང་མ་གྲང་འཛག་གི་ཡིན་པ་ཅིག་ལ། གྲང་འཛག་ཡིན་ན་སྤྱིར་བཏང་ནས་ན་ཟུག་ཤུགས་ཆེན་པོ་མེད་པ། གཅིན་པ་བཏང་བའི་སྐབས་ལ་གྲང་བ་བབས་ཀྱི་ཡོད་རེད་དེ། ཡིན་ནའི་གཅིན་པ་མཉམ་དུ་གཅིན་པ་ལ་ཚ་ཤ་རྒྱག་ཡ་དེ་འདི་འདྲའི་དམིགས་བསལ་མེད་པ་ཅིག་ར། ད་ཚ་འཛག་ཅིག་ཡིན་པ་ཡིན་ན། གྲང་བ་འཛག་པ་གཅིག་པ་ཡིན་པ་གང་ཞིག་ལ་ཁོ་གི་གྲང་བའི་གི་ངོ་བོ་ཅིག་ཡོད་ར། དེ་ག་འདྲས་ཅིག་ཡོད་ལབ་ན། རྒྱུ་ཆ་དེ་ག་འདྲས་འདྲ་བོ་ཅིག་ཡོད་ལབ་ན། དཀར་པོ་ཡོད་པ། དེ་ནང་བཞིན་གྱི་མཚམས་མཚམས་ཡང་ལྗང་གུ་ལྗང་ཤས་ཡོད་རྒྱུ། སེར་ཤས་ཡོད་པ། ཡང་འགའ་ཤས་ཁྲག་དང་མཉམ་དུ་བབས་པའི་དེ་འདྲས་ཀྱི་ཡོང་གི་འདུག་བ། ད་ལྟ་ཚ་འཛག་ཡིན་ན། ཨ་ནི་འདི་མཉམ་དུ་གཙོ་བོ་ནད་རྟགས་གཙོ་ཆེ་ཤོས་གཅིག་ནི་ཟ་འཕྲུག་ལངས་ཡ། དེ་ནང་བཞིན་གྱི་ཨ་ནི་ག་རེ་ཚ་ཤ་གཅིན་པ་མཉམ་དུ་ཚ་ཤ་རྒྱག་ཡ་དེ་ཚོ་ཡིན་ན་ཚ་འཛག་ད་ངོ་བོ་དེ་བད་ཀན་ལས་གྱུར་གང་ཞིག་ཡིན་པ་ཅིག་ལ་ཡང་ནད་རྟགས་སྟོན་སྟངས་དེ་ཏོག་ཙམ་མ་འདྲ་བ་ཐོག་ནས་འདྲ་ཕྱིན་ནས། སྤྱི་ཡོངས་ནས་བཤད་པ་ཡིན་ན་ད་དམངས་ཁྲོད་ཀྱི་མཁྱེན་རྟོགས་ཆེད་དུ་ར། ད་བྱེ་བྲག་ནས་འགྲོ་ན་དཔེ་ད་མཁལ་མ་ཡིན་ན་མཁལ་མ་ཁོ་རང་གི་ནད་རྟགས་མ་འདྲ་མ་འདྲ། དེ་ནང་བཞིན་གྱི་རླུང་ཚབས་ཡིན་ན་མ་འདྲ་བ། དེ་ནང་བཞིན་གྱི་ད་ལྟ་མངལ་ནད་གྱུར་བ་བད་ཀན་མངལ་ནད་ཡིན་ན་མ་འདྲ་བ་དེ་འདྲའི་མང་པོ་ཡོད་རེད་བ། ད་ཡིན་ནའི་མཁྱེན་རྟོགས་ཆེད་དུ་ད་གྲང་འཛག་དང་ཚ་འཛག་ལ་བསྡུས་བཞག་ན་འགྲིག་གི་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ད་ལྟ་དེ་སྨན་པ་འཇིགས་མེད་སྐལ་བཟང་ལགས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ང་ཚོ་གྲང་བའི་གི་ན་ཚ་ཟེར་ཡ་དེ་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྱབ་ཆེ་ལོས་ག་འདྲས་ཅིག་ཡིན་མེད་དང་། ཨ་ནི་ད་གལ་སྲིད་ནད་དེ་སོ་སོ་ལ་ཡོད་མེད་དེ་བརྟག་དཔྱད་རིམ་པ་ག་རེ་ག་རེ་བྱེད་དགོས་ཡོད་པ། ད་ག་ནང་བཞིན་གྱི་ད་སོ་སོ་གལ་སྲིད་སོ་སོ་ལ་ན་ཚ་དེ་ཡོད་པ་ཡིན་ན་ཨ་ནི་སྨན་པ་བསྟེན་གཏུགས་བྱེད་ཡ་དེ་གལ་ཆེ་ལོས་གཟིགས་ཀྱི་ཡོད་ན། ལགས་སོ། ད་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གྲང་བ་ནད་གཞི་གྲང་བ་བབས་པའི་དཀའ་ངལ་འདི་མང་པོ་མང་པོ་ཞིག་འདུག་ལགས། འདི་ནང་ལ་ཨ་ནི་ང་ཚོ་གི་ད་ ང་ཚོ་གི་ད་སྨན་བརྟག་དཔྱད་ག་རེ་བྱེད་ཀྱི་ཟེར་ན་རེད་བ། ང་ཚོ་གི་གྲང་བ་འདི་བབས་ཏེ་དང་པོ་དེ་ང་ཚོ་ཁོ་རང་གི་ག་ཟེར་དགོས་རེད། གཅིན་པ་ལ་དེ་ཚོ་བརྟག་དཔྱད་བྱས་ན་ར། གཅིན་པ་ལ་བརྟག་དཔྱད་བྱེད་གལ་སྲིད་གྲང་བ་མང་པོ་བབས་མཁན་ཅིག་ཡིན་ན་གཅིན་པ་ནང་ལ་ཡང་ན་ཚ་དེ་མཐོང་འགྲོ་གི་རེད། གཅིན་པ་ནང་ན་ཚ་མཐོང་འགྲོ་གི་རེད། དེའི་མཉམ་དུ་ང་ཚོ་གཟུགས་པོ་ཁ་ཐུག་བརྟག་དཔྱད་བྱས་ནས་ཨ་ནི་ཆུ་སེར་བུད་མེད་མཚན་མ་ལམ་ནས་ཆུ་སེར་དེ་ཁ་ཐུག་ལེན་ནས་ཡང་བརྟག་དཔྱད་བྱེད་ཡས་ཡོད་རེད། མའི་ཀྲོ་སི་ཀོབ། དེའི་མཉམ་དུ་ཡང་སྐབས་རེ་ང་ཚོ་གི་ཆུ་སེར་དེ་ལེན་བྱས་ཆུ་སེར་དེ་ཡང་ཀལ་ཅར་ལབ་ཀྱི་རེད་བ། ང་ཚོ་གི་འབུ་དེ་ཡར་སྐྱེ་བཅུག་ནས་ཡང་ལྟ་ཡས་ཡོད་རེད། འདི་ལ་དཔག་པའི་སྨན་དེ་སྨན་བཅོས་དེ་ག་རེ་བཏང་དགོས་ཡས་འདུག་སྨན་ག་རེ་གིས་དྲག་ས་རེད་དེ་ལྟ་ཡས་ཡོད་རེད། ཀལ་ཅར་སེན་སི་ཊི་བི་ཊི་ལ་བཏང་ཡས་ཡོད་རེད། ཨ་ནི་འདི་ག་ནང་བཞིན་གྱི་ང་ཚོ་གི་པེབ་སི་མེར་ལབ་ཀྱི་རེད་བ། པེབ་སི་མེར་ལབ་དེ་ག་རེ་ཟེར་ན་འོ་འདི་བུ་སྣོད་ཀྱི་ཁ་ཡོད་རེད་བ། འོ་འདི་གི་བརྟག་དཔྱད་བྱེད་ཡས་ཡོད་རེད། ཨ་ནི་འོ་འདི་ལ་ང་ཚོ་སྤྱིར་བཏང་བྱས་ན་པེབ་སི་མེར་ལབ་དེ་ཨ་ནི་ད་བུད་མེད་ཅིག་ད་ག་ལ་གཟུགས་པོ་ལུས་འབྲེལ་འགོ་བཙུགས་ཚར་བ་ཅིག་ན་ཨ་ནི་ཆང་ས་རྒྱག་ཚར་བ་དེ་འདྲས་ཅིག་ན་ཨ་ནི་ཁོང་ཚོ་ལ་གལ་སྲིད་གྲང་བ་བབས་ཀྱི་ཡོད་ན་རེད་མེད་ན་རེད་ལོ་3་ལ་ཐེངས་གཅིག་པེབ་སི་མེར་ལ་བརྟག་དཔྱད་བྱེད་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེའི་མཉམ་དུ་ལོ་35་ཟེར་ཡ་བརྒལ་གྱི་ཡོད་ན་དེའི་མཉམ་དུ་ཨ་ནི་ཡང་པེབ་སི་མེར་མཉམ་དུ་ལ་ཡང་། HPV DNA ཝའི་རལ་ལབ་ཡས་ཡོད་རེད། འོ་དེ་བརྟག་དཔྱད་མཉམ་དུ་གནང་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། གྲང་བ་བབས་དུས་ཨ་ནི་དེའི་རྐྱེན་གྱིས་སྐབས་རེ་སྐྲན་ནད་ལ་འགྱུར་ཡས་ཀྱི་ཉེན་ཁ་དེ་འདྲས་ཅིག་ཡོད་རེད། འོ་དེ་པེབ་སི་མེར་ལ་ག་དུས་ལོ་3་རེ་ཐེངས་གཅིག་ལྟ་ཐུབ་ན་ཨ་ནི་ད་སྐྲན་ནད་ཀྱི་ན་ཚ་གལ་སྲིད་ན་ཡས་ཀྱི་ཉེན་ཁ་ཡོད་ན་ལམ་སང་སྔོན་ལ་རྩད་ཆོད་ཐུབ་ཀྱི་ཡོད་རེད། དེའི་མཉམ་དུ་གལ་སྲིད་ཨལ་ཊ་སའུན་ལབ་ཡས་ཡོད་རེད། ང་ཚོ་གྲོད་ཁོག་གི་ཨལ་ཊ་སའུན་ལ་ལྟ་ཡས་ཡོད་རེད། འོ་འདི་ལྟ་ན་ཨ་ནི་འོ་འདི་མཉམ་དུ་ཨ་ནི་གྲང་བ་གལ་སྲིད་མང་པོ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་འདི་ནང་ལ་ཡང་གྲོད་ཁོག་ནང་ལ་ཆུ་བསགས་ཏེ་འདུག་ད་དེ་འདྲས་ཅིག་མཐོང་གི་ཡོད་རེད་ལགས། ད་འདི་གལ་སྲིད་དེ་འདྲས་ཨིན་ཕི་ལེ་མེ་ཊོ་རི་གཉན་ཁ་རྒྱག་པའི་ད་གྲང་བ་ཅིག་ཡོད་རེད་བ། འོ་འདི་མང་ཆེ་ཅིག་ད་འགོས་སྟངས་འདི་ལྟ་བ་བྱས་ན་རེད་བ། ཕྱི་ལོགས་ནས་ཡར་ནང་ལོགས་འགོས་ཀྱི་ཡོད་རེད། དཔེར་ན། གཟུགས་པོ་ལུས་འབྲེལ་ཐོག་ནས་འགོས་ཡས་ཅིག་བྱས། འདི་ག་ནང་བཞིན་གྱི་གཙང་སྦྲ་མ་འཕྲོད་ཡས་འགོས་ཡས་ཅིག་བྱས་རེད་བ། ཨ་ནི་འདི་ག་ནང་བཞིན་གྱི་གཅིན་སྙི་ན་ཚ་ཅིག་ཡོད་ན་ཁོང་ཚོ་ལ་ཡང་འདི་གྲང་བ་ནད་གཞི་བབས་པའི་འདི་རྐྱེན་ཤུགས་ཆེན་པོ་ཡོད་རེད། ཨ་ནི་ཁོང་དེ་འདྲའི་ཅིག་ཨ་ནི་བབས་དུས་རེད་བ། ཨ་ནི་སྨན་བཅོས་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་འདི་གལ་སྲིད་ཉུང་དུས་ནས་འདི་ཆུང་དུས་ནས་ལམ་སང་བརྟག་དཔྱད་མ་བྱས་ན་དེའི་ཉེན་ཁ་དེ་ཆེ་རུ་ཆེ་རུ་འགྲོ་གི་རེད། དཔེར་ན་ཆ་བཞག་ན་ད་མཚན་ལམ་ནས་ཝེ་ཇའི་ནལ་ཌིས་ཅཱརཇ་ལབ་རེད། འོ་འདི་ནས་ཆུ་ཏོག་ཙམ་ཐོན་ཡ་ད་སྨན་བཅོས་མ་བྱས་ན་ཨ་ནི་ཉེན་ཁ་དེ་གལ་སྲིད་མང་དུ་འགྲོ་ན་ཨ་ནི་དེ་ནང་བཞིན་འདི་ཡར་འཕེལ་འགྲོ་གི་རེད། མཚན་ལམ་ཝེ་ཇའི་ན་ནས་བྱས་ཡུ་ཊ་རས་ནང་ལ་བུ་སྣོད་ནང་ལ་སླེབས། བུ་སྣོད་ནས་ཡར་འོ་དོ་བུ་མོའི་གཟུགས་པོ་ནང་ལ་སྒོ་ང་ཡོད་ར། འོ་འདི་ལ་ཉེན་ཁ་རྒྱས། འདི་འདི་PID ལབ་རེད། Pelvic Inflammatory Disease དེ་འདི་རྐྱེན་ཆགས་ཡ་ཅིག་ཡོད་རེད། ཀོམ་པི་ལི་ཀེ་ཤན་ཅིག་ཨ་ནི་གལ་སྲིད་ད་འདི་ནང་གཉན་ཁ་བརྒྱབ་རྣག་བརྒྱབ་དེ་འདྲ་བྱེད་དུས་སྐབས་རེ་ཡང་ཡར་ཐོན་ནས་གྲོད་ཁོག་ནང་ལ་ཡང་ཐོ་རེ་གཉན་ཁ་ཆགས་ཀྱི་ཡོད་རེད། དེའི་མཉམ་དུ་ཨ་ནི་ད་གལ་སྲིད་བུད་མེད་ཅིག་ཡིན་ན་ཨ་ནི་ག་ཟེར་དགོས་རེད། ད་གྲང་བ་ནད་གཞི་དེ་ཡོད་ན་ཨ་ནི་ཟླ་བ་ཟླ་བ་སྐྱེས་པ་ཞིག་སླེབས་ཡས་ཡོད་རེད་བ། འོ་འདི་ཏག་ཏག་མ་སླེབས་པ་བྱས། དེའི་མཉམ་དུ་ཨ་ནི་སྤུ་གུ་འཁོར་ཡས་དེ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། སྐབས་རེ་སྤུ་གུ་མ་འཁོར་བ་དཀའ་ངལ་འཕྲད། སྤུ་གུ་འཁོར་ཡས་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེའི་མཉམ་དུ་གལ་སྲིད་སྤུ་གུ་འཁོར་བ་ཅིག་ཡིན་ན་ཡང་སྤུ་གུ་གི་གྲང་བ་ནད་གཞི་དེ་ཡོད་དུས་སྤུ་གུ་གི་འཁོར་ས་ཅིག་ཡོད་རེད། འོ་ཚོ་བུ་སྣོད་ནང་ལ་འཁོར་དགོས་རེད་བ། འོ་འདི་མ་འཁོར་བ་ཅིག་ས་ཆ་གཞན་པ་ལ་འཁོར་ཡས་འགྲོ་བྱས། སྒོ་ང་ནང་འཁོར་ཡས། ཡང་གཞན་པ་ཡང་དེ་གི་ཕེ་ལོ་པི་ཡན་ཊིའུབ་དེ་བ་ལ་འཁོར་ཡས་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་བ། ཨ་ནི་ད་གལ་སྲིད་པི་རེག་ནེན་ཊ་ད་གལ་སྲིད་སྤུ་གུ་པི་རེག་ནེན་ཊ་ལེ་ཌི་དེ་འདྲའི་སྤུ་གུ་སྐྱེ་ཨ་མ་དེ་པི་རེག་ནེན་སི་ཡོད་སྐབས་ལ་གལ་སྲིད་དེ་འདྲ་ཞིག་ཐོན་པ་ཅིག་ན་ཡང་ག་ཟེར་དགོས་རེད། སྤུ་གུ་དེ་དུས་ཚོད་ཟླ་བ་9་མ་ཚང་ནས་ཡང་སྐྱེ་ཡས་ཀྱི་ཉེན་ཁ་ཅིག་ཆགས་ཀྱི་འདུག་དེ་མཉམ་དུ་ཨ་ནི་གཟུགས་པོ་སྤུ་གུ་གི་ལྗིད་ཚད་ཁ་ཆེ་low birth weight ལབ་ར། གཟུགས་པོ་ལྗིད་ཚད་དེ་དཔེ་ཉུང་དྲགས་ཉུང་ཡ་འཚར་ལོངས་མ་ཆགས་ནས་དཀའ་ངལ་ཞིག་དེ་འདྲས་ཞིག་ཆགས་ཀྱི་འདུག་ཡང་དེ་ཆགས་དུས་ཡང་འདི་ག་རང་གི་ཡང་སྤུ་གུ་ལ་དཀའ་ངལ་ཞིག་འདི་ག་རང་ཞིག་འཕྲད་ཀྱི་རེད། དབུགས་བསགས་ཀྱི་དཀའ་ངལ་ཞིག་བྱས། ཨ་ནི་འདི་ག་ནང་བཞིན་གཉན་ཁ་རྒྱག་ཡ་དེ་མང་ང་བྱས། དེ་འདྲས་ཞིག་དཀའ་ངལ་ཞིག་འཕྲད་ཀྱི་འདུག་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་སྨན་པ་ཨོ་ཤ་བསོད་ནམས་སྒྲོལ་དཀར་ལགས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་གྲང་བ་འཛག་པའི་ནད་གཞི་ཡོད་མཁན་རྣམས་ནས་ད་ཕན་པའི་གི་ཟས་སྤྱོད་ག་རེ་ག་རེ་བསྟེན་དགོས་ཀྱི་ཡོད་པ་གཅིག་དང་། ད་ག་ནང་བཞིན་གྱི་ད་གནོད་པའི་ཟས་དང་སྤྱོད་ལམ་ག་རེ་ག་རེ་སྤང་དགོས་ཡོད་མེད་སྐོར་ཅིག་གསུངས། ད་སྤྱིར་བཏང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་གྲང་བ་འཛག་པ་ལབ་དུས་ང་ཚོའི་གི་གཞུང་ནས་ད་སྤྱིར་བཏང་ནས་རྒྱ་ཆེན་པོ་ཡོད་པ་གང་ཞིག་ལ་ཡང་མར་བསྡུས་པ་ཡིན་ན་ད་ལྟ་ཚ་འཛག་གྲང་འཛག་བསྡུས་ཡོད་རེད་བ། ད་དཔེར་ན་གྲང་འཛག་འདྲ་བོ་ཆ་བཞག་ན་ད་སྤྱིར་བཏང་ནས་ཁོ་རང་གི་ངོ་བོ་དེ་ ན་ཚའི་ངོ་བོ་དེ་རྒྱུ་དེ་འདྲ་བོ་ཡིན་པ་ཅིག་ལ་གཅིག་པ་ཡིན་ནའི་ཡང་ན་ཚ་ནད་རྟགས་སྟོན་སྟངས་སྦྱོར་བ་དེ་མ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཁོ་གྲང་ཟ་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཟས་བཅུད་ཟས་འདྲ་བོ་ཡིན་ན་ང་ཚོས་ཀྱི་ད་ཁོ་བད་ཀན་གྱི་རྐྱེན་པས་བྱུང་བ་ཡིན་པ་སོང་ཙང་གྲང་བའི་གི་རྐྱེན་པས་བྱུང་བ་ཡིན་པ་སོང་ཙང་ཨ་ནི་ད་ལྟ་ང་ཚོས་ཡོད་ར་ནུས་པ་ཆེ་བ་ད་ང་ཚོ་ཟས་ལ་ཆ་བཞག་ན་ང་ཚོ་གཞུང་ནས་ཞལ་ལག་དང་ཅིག་ཡོད་ར་ཞལ་ལག་ཟས་དང་སྤྱོད་ལམ་དེ་ཚོ་ཚང་མ་ད་ཟས་དང་དམིགས་བསལ་ཟས་འདྲ་བོ་ཡིན་ན་ང་ཚོ་རོ་དྲུག་ལ་བཞག་ཡོད་ར། རོ་དྲུག་དང་ནི་ནུས་པ་རོ་ཁོ་རང་གི་ཟས་ཀྱི་རོ་ཡོད་རེད། ནུས་པ་ཡོད་རེད། ཁོ་རང་གི་ཡོན་ཏན་དང་དེ་ཚོ་ལ་བརྟེན་ནས་ནི་ཟ་ཆོག་པ་དང་མ་ཆོག་པ་དེ་འདྲ་བཞག་ཡོད་རེད་བ། ད་རོ་འདྲ་བོ་ཆ་བཞག་ན་རོ་མངར་བའི་རིགས་དེ་ཨ་ནི་འཛེམ་ཡས་དེ་གལ་ཆེན་པོ་རེད་ཤག་ཨ་ནི་རོ་མངར་བ་དང་ད་དཔེར་ན་རོ་མངར་བ་ལབ་དུས་ད་འོ་མའི་རིགས་ཡོད་རེད། འོ་མའི་རིགས་དེ་ཚོ་དང་ད་ང་ཚོ་ད་ལྟ་གྲོ་གི་རིགས་ནང་ལ་ཆ་བཞག་ན་གྲོ་དེ་ཚོ་ད་པགས་པ་དེ་མར་ཕུད་ནས་ད་དེང་སང་ཕྱིས་སུ་ད་ཕྱི་ལུགས་ནས་ཞུས་པ་ཡིན་ན་refined the flours ལབ་རེད་བ། ད་དེ་ཚོ་ད་གྲོ་པགས་པ་ཚང་མ་ཕུད་ནས་ད་ཁོ་ནུས་པ་རོ་དེ་ཞེ་པོ་མངར་མོ་ཡོད་རེད། ད་དེ་ཚོ་རིགས་དེ་བཏོན་པ་ཡིན་ན་ཨ་ནི་ཁོ་ལ་གནོད་ཡོད་པ་བྱེད་རེད་བ། གནོད་པ་བྱེད། ཨ་ནི་འདི་ནང་བཞིན་གྱི་ད་དེ་མ་ཟད་པའི་གི་ད་ཕན་པ་གཙོ་བོ་ཕན་པ་དང་གནོད་པ་གཉིས་ཀའི་ཐོག་ལ་བཤད་པ་ཡོད་དུས་ར། ཕན་པ་ཡིན་ན་ཕན་པའི་སྐོར་ལ་བཤད་ན་ར། ཕན་པ་འདི་ང་ཚོ་ད་ལྟ་ཟས་ར་སྤྱིར་བཏང་ནས་དྲོ་བ་ནུས་པ་ག་ལ་ན་བསིལ་ད་ལྟ་ན་ཚ་འདི་བསིལ་བ་ཡིན་དུས་ནས་ཕན་འདི་དྲོ་བ་ཡིས་ཕན་གྱི་རེད་བ། དྲོ་བ་ཡིན་པ་ཅིག་ལ་ཡང་ནུས་པ་འདི་རྩུབ་པོ་ཡོད་བ། གང་ཞིག་ལབ་ན་ཕ་གི་གི་བད་ཀན་གྱི་ནུས་པ་འདི་སྣུམ་པ་ཡིན་ད་ཡིན་པ་སོང་ཙང་ཁོ་ལ་ལྡོག་ཕྱོགས་ཀྱི་ནུས་པ་རྩུབ་པ་དེ་སྟོན་དགོས་རེད་བ། དེ་དུས་ཡིན་དུས་ང་ཚོ་གི་འབྲུ་རིགས་དཔེར་ན་ང་ཚོ་སྤྱིར་བཏང་ནས་ཟས་ཀྱི་དེ་ཚོ་དབྱེ་བ་ཕྱེ་བ་ག་ལ་འབྲུ་རིགས་ཟ་ཡ་ཅིག་ཡོད་ར། འབྲུ་རིགས་དེ་ཚོ་འབྲུ་རྙིང་པ་འབྲུ་དེ་གསར་པ་གསར་རྐྱང་མ་ཡིན་པ་ད་ལྟ་རང་ཕྲེཤ་ལབ་ཀྱི་རེད་བ། ཕྲེཤ་མ་ཡིན་པ་ཏིས་ལོན་ནས་ར་ལོ་ལོན་ནས་རྙིང་པ་ཆགས་པ་ཡོད་ར། འབྲུ་རྙིང་པ་དེ་འདྲས་ཀྱི་ད་གྲོ་ཞིབ་ག་རེ་བཟོས་པ་ཡིན་ནའི་འོང་དེ་དྲོན་མོ་བཙོས་ནས་ར་དྲོན་མོ་མཆོད་ཡས་གལ་ཆེན་པོ་ཡིན་པ། ཡང་རྗེན་པ་དེ་འདྲ་མཆོད་ཡས་དེ་མེད་པ་བྱེད་ར། ཨ་ནི་དེ་མ་ཟད་ཀྱི་ད་ལྟ་ཚལ་འདྲ་བོ་ཡིན་ན་ང་ཚོ་ཚལ་ལྗང་གུ་དེ་ཚོ་རིགས་ཚང་མ་མང་ཆེ་ད་འདི་རེད་བ། ཁོ་ལ་ནུས་པ་རྩུབ་པ་ཡིན་པ་ག་ཞིག་ལ་ཁོའི་རོ་དེ་འདི་རོ་ཁ་བ་དང་བསྐ་བ་ལ་ད་ང་ཚོ་གིས་བཤད་ན་ད་ལྟ་བི་ཊར་དང་ཨེ་སི་ཊིན་ཇེན་ཊི་ར། ཁོ་ཚོ་ནུས་པ་འདི་གི་ཁ་ཕྱོགས་ལ་ན་འདི་གི་སྤྱིར་བཏང་ནས་སྙོམས་པོ་བཏོན་ན་ད་འགྲིག་གི་རེད། ད་བད་ཀན་གྱི་ན་ཚ་ལ་ཡིན་ནའི་ད་ཡིན་ནའི་ཁོ་ཚད་ལས་བརྒལ་དྲགས་ན་ཁོ་གཟུགས་པོ་ལ་གནོད་ཀྱི་རེད་བ། བྱས་ཙང་འདི་ཚོ་རྗེན་པའི་རིགས་ཟ་ཡ་ཡོད་མ་རེད། གལ་སྲིད་བཙོས་པ་ཡིན་ན་ཚོས་པོ་བཙོ་ཡ་གལ་ཆེན་པོ་རེད། བཙོས་ནས་ཡང་བཙོས་དྲགས་ནས་ཚིག་ཡས་དེ་འདྲ་འདུག་བ། དེ་འདྲའི་ཡི་འཛེམ་དགོས་རེད། ཡང་བཙོས་རན་པ་བཙོས་པ་ཡིན་ནའི་ར་ཡང་ང་ཚོ་ཉི་མ་གཅིག་བཞག་གཉིས་བཞག་ཁེངས་པོ་ལབ་ར། ང་ཚོ་སི་ཊེལ་ལབ་འདུག་ང་ཚོ་ཞལ་ལག་རྒྱུན་རིང་པོ་བཞག་ནས་ཡང་རྙིང་ངེས་འབྱོར་ར། དེ་འདྲའི་ཡི་མཆོད་ཡོད་མ་རེད། ད་དེ་ཚོ་ཡིན་ན་ད་གྲང་ཟ་ལ་བྱེད་ར། གྲང་ཟ་ད་དེ་གྲང་ཟ་ལ་ད་ཟས་ཕན་པ་འབྱོར་བ་དེ་ག་འདྲ་ལབ་ན་ད་དྲོ་བའི་རིགས་ཞུས་ཚར་བ། དྲོ་བའི་རིགས་ནང་ལོགས་ལ་ཆུའི་ནང་ལ་བཤད་པ་ན་ཆུ་ཁོལ་དེ་དཔེ་ཕན་པོ་རེད། འདི་ན་དམིགས་བསལ་གྱི་ད་ལྟ་ཆུ་ཁོལ་ཡིན་པ་ཅིག་ལ་ཆུ་ཁོལ་ནང་ལོགས་ལ་ང་ཚོ་སྒ་བཏབ་ནས་ར། ད་ལྟ་ལྕགས་སྒ་དང་སྨན་སྒ་ལབ་ན་ང་ཚོ་ད་ལྟ་སྒ་སྨུག་རིགས་བཏབ་ནས་ད་ལྟ་ང་ཚོ་སྤྱིར་བཏང་ནས་ཡོངས་གྲགས་དེང་སང་དར་སྲོལ་ཆེན་པོ་འདུག་དེ་འདྲའི་རིགས་མཆོད་ཐུབ་ན་དེ་སྐབས་བབ་ཀྱི་ད་ལྟ་གྲང་བའི་གྲང་ཟ་ལ་དཔེ་ཕན་པོ་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ད་ཆང་ང་ཚོ་ཆང་ལོ་ལོན་པ་ལབ་ནས་ཆང་ཡང་ཆང་རྙིང་པ་ལབ་ནས་ཡང་བཤད་ཡོད་རེད། ཆང་ལབ་དུས་ཡང་ང་ཚོས་ཀྱི་གོ་བ་བརྗོད་རོགས། ད་ད་ལྟ་དེང་དུས་ཀྱི་ཆང་དེ་ཚོ་ད་འགྲིག་མ་རེད་བ། འགྲིག་མ་རེད་བ། ཆང་ལབ་དུས་ང་རང་ཚོ་སྲོལ་རྒྱུན་གྱི་ཆང་བཟོ་སྟངས་ཡོད་རེད། བཟོ་སྟངས་དེ་སྨན་ཆང་ལབ་ནས་ང་རང་སྨན་གྱི་ཆང་དེ་འདྲ་བཟོས་ཡོད་རེད། དེ་འདྲའི་གི་མཆོད་ན་ད་ཡག་ཤོས་བྱས། དེ་མིན་པ་ཡིན་ན་ནང་ལ་སྲོལ་རྒྱུན་ཐོག་ནས་བཟོས་པའི་ཆང་ཡོད་ར། ཉི་མ་གཉིས་གསུམ་བཞག་པའི་ཆང་དེ་འདྲ་མཆོད་ཐུབ་ན་ད་དེ་ཡི་ཡང་གྲང་ཟ་ལ་ཕན་པོ་ཞེ་པོ་ཡོད་རེད་ལགས། དེ་འདྲའི་བྱས་ནས་དེ་བྱེད་རེད་བ། ད་དེ་ཡང་ཕར་ཕྱོགས་དེ་ལ་སྐབས་འགའ་འགྲོ་དུས་ཡང་ཚ་ཚ་ལ་ལྟ་དུས་རེད་བ། ཚ་ཚ་ཡིན་དུས་ཚ་ཚ་དེ་སྤྱིར་བཏང་ནས་རྐྱེན་དེ་གྲང་བའི་གི་རྐྱེན་ཡིན་པ་ཁ་ཤས་ལ་ཡང་གཉན་ཁ་དེ་ཡོད་རེད་བ། ད་ལྟ་སྲིན་འབུ་གི་རྐྱེན་གྱིས་རེད། མངལ་གྱི་སྲིན་འབུ་དེ་འདྲའི་རྐྱེན་གྱིས་རེད། ཡང་གཉན་ཁ་ཡོད་རེད། གཉན་ཁ་དེ་ཡང་དེ་རེད། ད་ལྟ་ག་རེ་མངལ་ཁོ་རང་གཉན་ཁ་ཡོང་བ། ཡང་དེ་ནང་བཞིན་གྱི་བུ་སྣོད་ལ་གཉན་ཁ་ཡོང་བ་རེད་བ། དེ་ནས་ད་ལྟ་ང་བསམ་སེའུ་ལ་གཉན་ཁ་ཡོང་བ་ལ་སོགས་པ། ཡང་དེ་ནས་གཅིན་ལམ་ལ་གཉན་ཁ་ཡོང་བ་སོགས་པ། དེ་འདྲའི་གཉན་ཁ་མང་པོ་ཅིག་གི་རྐྱེན་པས་ད་ཚ་ཚ་ལ་དེ་འདྲའི་ཡོང་གི་རེད་བ། གྲང་བའི་ངོ་བོ་ཡིན་པ་ཅིག་ལ་ཚ་ཚ་ཚ་ཤ་རྒྱག་ཡ་ད་དེ་ནང་བཞིན་གཅིན་པ་བཏང་བའི་སྐབས་ལ་ཚ་ཤ་ཡོད་པ་གང་ཞིག་ལ་ཟ་འཕྲུག་དང་དེ་འདྲའི་གི་ནད་རྟགས་འདི་གི་དེ་ཚོ་ལ་ཡང་སྐྱུར་གྱི་རིགས་དེ་ཚོ་འགྲོ་ཡ་ཡོད་མ་རེད། སྐྱུར་རེད་ལ། སྐྱུར་གྱི་རིགས་ད་ད་ལྟ་ཆང་ལ་དེ་དེ་ལ་འགྲོ་གི་མ་རེད། སྐྱུར་གྱི་རིགས་དང་བརྔོས་མ་བརྔོས་ནས་ཟ་ཡ་fried food དེ་འདྲ་དང་བརྔོས་ནས་མཆོད་ཡ་དེ་འདྲ་དང་ཡང་ད་ལྟ་དེ་ཡོད་ར། ཞལ་ལག་ཚ་པོ་རིགས་ད་ཅི་འགྲོ་ཡ་ཡོད་མ་རེད། ག་ལ་ད་ཁོ་དེ་གཉན་ཁ་ཡིན་དུས་འབུ་གི་སྲིན་འབུ་གི་དེ་གདོང་བསྡད་དུས་ཨ་ནི་ཚ་པོ་དེ་འདྲ་ཅི་འགྲོ་ས་ཡོད་མ་རེད་བ། ཨ་ནི་དམིགས་བསལ་གྱི་དེ་འདྲ་ཤ་རིགས་ད་དཔེར་ན་གྲང་ཟ་འདྲ་བོ་ཡིན་ན་ཤ་འདྲ་བོ་ཆ་བཞག་ན་ད་ལྟ་ལུག་ཤ་རིགས་དང་ཉ་ཤ་དང་གཡག་རྒོད་ཀྱི་ཤ་དེ་ཚོ་ཕན་པོ་རེད། ད་གྲང་ཟ་ལ་ད་ཡིན་ནའི་ཚུར་ཕྱོགས་དེ་ལ་ཚ་ཚ་ལ་ཡིན་ན་ར་ཤ་འདྲ་བོ་ད་ཕན་པོ་རེད། ད་གཞན་པ་ཤ་སྤྱིར་བཏང་ནས་ཤ་སྤང་ཐུབ་ན་ཡག་པོ་རེད། གང་ལ་ཤ་གི་ཡང་གཉན་ཁ་དང་དེ་འདྲ་ལངས་ཡ་ཉེན་ཁ་ཡོད་རེད། དེ་ནང་བཞིན་སྒོ་ང་རིགས། ད་ནམ་སྒོ་ང་དེ་ཚོ་རྙིང་པ་ཆགས་མགྱོགས་པོ་ར། སྒོ་ང་དང་དེ་ནས་ཤ་མོང་། ཤ་མོང་དེ་ཚོ་སྐྱེ་བ་ཤ་མོང་དེ་ཚོ་ལ་ཡང་ཧྥང་གའི་མང་པོ་ཡོད་ར། དེ་གི་རྒྱུ་མཚན་གྱིས་ད་ཡང་དེ་ཚོ་ཡག་པོ་བརྩིགས་མ་རེད། དེ་ཚོ་འཛེམ་ཡ་གལ་ཆེན་པོ་རེད། ད་དེ་འདྲ་ལྟ་དུས་ད་སྤྱིར་བཏང་ནས་གཉིས་ཀྱང་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད། ན་ཚ་ནད་རྟགས་ལ་དཔག་པའི་ཨ་ནི་ཟ་དགོས་ཡ་དང་མ་དགོས་ཡ་རེད། ད་གང་ལྟར་རུང་ར་ཚང་མས་བསྡོམས་ནས་བཤད་དུས་ག་ལ་ཟ་ག་དུས་ནས་ཞལ་ལག་དེ་རན་པོ་མཆོད་དགོས་ཡ་གལ་ཆེན་པོ་ཡིན་པ་རེད། རོ་ག་རེ་ཡིན་མིན་ནས་རོ་དྲུག་བརྗོད་ར་དེ་རན་པོ་མཆོད་ཡ་དེ་དང་ཨ་ནི་སྤྱོད་ལམ་ཅིག་ཡིན་པ་ནས་རན་པོ་སྟོན་ཡ་གལ་ཆེན་པོ་ཡིན་པ་བྱས་ར། ཨ་ནི་རན་པོ་སྟོན་ལབ་དུས་ག་ལ་ད་དཔེར་ན་ང་ཚོ་ད་ལྟ་འདི་གྲང་ཚ་འགྲོ་བ་ན་ཡང་ལ་རྩུབ་པ་ཅིག་ཟ་དགོས་རེད་ལབ་དུས། ཡང་འདི་ཚོད་ལས་བརྒལ་བ་གྲོད་ཁོག་རྒྱགས་རྒྱགས་མ་ཟ་བ་བྱེད། གྲོད་ཁོག་འདི་དཔེར་ན་ང་ཚོ་གཞུང་ནས་ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ་ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར་ནས་ལྟོ་བའི་གི་ཆ་གཉིས་འདི་ད་ང་ཚོ་རགས་པ་མཆོད་ཡ་བྱེད། ཆ་གསུམ་བཞི་ཆ་གཅིག་ཨ་ནི་སྟོང་ཆ་དེ་བཞག་བཞི་ཆ་གཅིག་ཨ་ནི་ཆུ་ཡི་གནས་སུ་བཞག་ནས་གང་ལྟར་སོ་སོའི་སེམས་ནང་ལ་དཔེ་ཁེངས་མ་བསམ་པ་བྱེད་ཡོད་ར། ཆ་ག་ཞིག་མ་ཞིག་ཁེངས་མེད་བསམ་བསམ་འདི་འདྲས་ཀྱི་ཅིག་ཡོད་ར། འདི་འདྲའི་ཐོག་ནས་མཆོད་པ་ཡིན་ན་ཨ་ནི་རན་པོ་ཆགས་ཀྱི་རེད། འདི་མ་ཟད་དམིགས་བསལ་ད་དུང་མན་ངག་གལ་ཆེན་པོ་ཅིག་ག་རེ་ལབ་ན་ཞལ་ལག་ཅིག་རྙེད་ནས། མ་ཞུ་ནས་ཡང་རྙིང་བ་ཅིག་ང་ཚོ་ཟ་ཡ་ཅིག་ཡོད་ར། ད་ཡིན་གཅིག་མིན་གཅིག་ཟ་དགོས་ཡ་འགྲོ། དཔེར་ན་ད་ད་ལྟ་ཉིན་གུང་ཞལ་ལག་མཆོད་ཚར་སོང་ད་གསོལ་ཇ་ཞིག་བཏང་གི་ར། གསོལ་ཇ་ཞིག་བཏང་དུས་ད་ཞལ་ཏོག་དེ་འདྲ་བཀྱག་དུས་ག་ལ་ད་ཡིན་གཅིག་མིན་མཆོད་དགོས་ཡ་འགྲོ་ཅིག་མཆོད་གི་ར་མི་མང་ཆེ། དེ་འདྲས་མ་ཡིན་པར་གྲོད་ཁོག་སོ་སོ་གྲོད་ཁོག་ནང་ལོགས་ལ་གལ་སྲིད་ལྟོགས་གི་མེད་ན་མ་མཆོད་ན་ཡག་ག་ཡོད་རེད། གལ་སྲིད་འདི་མཆོད་པ་ཡིན་ན་བད་ཀན་འཕེལ་གི་ར། བད་ཀན་འཕེལ་ན་དེ་ད་ལྟ་གྲང་ཚ་འགྲོ་ན་དེ་ངས་མི་གཅིག་ལ་གནོད་གི་ར། དེ་འདྲས་ཞིག་ནས་འདི་གལ་ཆེན་པོ་བྱེད་ར། ད་ངས་སྤྱོད་ལམ་འདི་ལ་སྤྱོད་ལམ་འདི་ལ་ད་ལྟ་འདི། གྲང་བའི་གི་སྤྱོད་ལམ་དང་དུས་དམིགས་བསལ་གནོད་ཡོད་སྤྱོད་ལམ་དེ་ག་འདྲ་ལབ་ན་གཟུགས་པོ་གྲང་མོ་དེ་རེད་བ། ང་ཚོ་དཔེར་ན་གནམ་གཤིས་གྲང་མོ་སྐབས་ལ་ཆུ་གྲང་མོ་གས། ཆུ་ཡང་ཆུ་གྲང་མོ་གས་པ་ཙམ་གནམ་གཤིས་ཚ་བོ་ཡོད་ནས་ཆུ་ལ་བསྡད་བསྡད་ཀྱིན་འདུག་ཁ་ཤས། ད་དེ་རིང་གོ་སྐབས་ཡིན་ས་ནས་ད་ཆུ་གས་ས་སླེབས་དུས་རེད་བ། ཆུ་ཚོད་7་8་གས་བསྡད་ཀྱིན་འདུག་བ། དེ་ཚོ་རིགས་དེ་ནང་བཞིན་གྱི་ད་ནང་འགྲོ་ཡོད་ན་བཞའ་ཚན་ཆེན་པོ་ཡོད་པ་ལ་བསྡད་པ། ད་སོ་སོའི་ངོས་ནས་ཐབས་ཤེས་བཏང་ཡ་ད་གང་ཐུབ་ཐུབ་ད་བཞའ་ཚན་འདི་ཚོ་འཛེམ་ཡ་གལ་ཆེན་པོ་རེད། ད་ད་ལྟ་དམིགས་བསལ་ན་ཚ་འདི་ན་གི་ཡོད་ན་གྲང་བ་ཟ་བའི་ན་ཚ་ཡིན་ན་འདི་འདྲ་བྱེད་རོགས། ཨ་ནི་འདི་ནང་བཞིན་གྱི་ད་རྩོལ་བཅག་བྱོས་ར། རྩོལ་བཅག་བྱས་ཏེ་དཔེ་ཁྱེར་རྩོལ་བཅག་ལབ་དུས་གཟུགས་པོ་གི་ལུས་རྩལ་རྩེ་བྱོས་ར། གཟུགས་པོ་ལུས་རྩལ་འདི་ག་ཅི་ལབ་ན་གཟུགས་པོ་ལུས་རྩལ་རྩེ་བ་ཡིན་ན་དལ་པོ་བསྡད་འོ་མ་ར། དལ་པོ་བསྡད་ན་བད་ཀན་འཕེལ་གྱི་རེད་བ། བྱས་ཙང་རྩོལ་བཅག་ལབ་དུས་ག་ལ་ལུས་ངག་ཡིད་གསུམ་གྱི་ད་སྐད་ཆ་བཤད་ཡ་ནི་རེད། གཟུགས་པོའི་ཐོག་ནས་ལུས་རྩལ་རྩེ་ཡ་ནི་རེད། བསམ་བློ་བཏང་ཡ་ནི་རེད། ད་སྐད་ཆ་དང་བསམ་བློ་དང་ད་ལས་ཀ་འདི་ར་རྩོལ་བཅག་མ་བྱེད་ན་མ་བདེ་བ་བྱེད། གང་ཐུབ་ཐུབ་ད་རྩོལ་བཅག་བྱས་པ་ཡིན་ན་འདི་ན་ཚ་དེ་ལ་ཕན་གྱི་ཡོད་པ་བྱེད། ད་འདི་ཚ་ཚ་ལ་ཡིན་ན་ད་འདི་ཚོ་རིགས་ཡང་རྩོལ་བཅག་རིགས་ད་ཤུགས་ཆེན་པོ་བྱས་ད་འདི་ཚོ་འདི་འཛེམ་དགོས་པ་བྱེད། དེ་སྙོམས་པོ་བྱེད་ད་དེ་ལོས་སྙོམས་པོ་བྱེད་གལ་ཆེན་པོ་ཡིན་པ་ཞིག་ད་འདི་ནི་ང་ཚོ་གཞུང་ནས་འདི་ཕྱིན་གསུངས་འདུག་ཨ་ལས་ལགས་སོ་ལགས་སོ། ད་ད་ལྟ་དེ་སྨན་པ་འཇིགས་མེད་སྐལ་བཟང་ལགས་དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་གྲང་བ་ཟ་བའི་ནད་པ་ད་ནད་པ་མང་པོ་ཞིག་ཡོད་རེད། ད་ཁོང་ཚོ་གི་སོ་སོའི་ངོས་ནས་ད་གཙང་སྦྲ་འཕྲོད་བསྟེན་བྱེད་དགོས་ཡ་དེ་ག་ག་ཙམ་གྱིས་ད་གལ་ཆེ་ལོས་གཟིགས་ཀྱི་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་ད་ཅིག་གཙང་སྦྲ་གལ་སྲིད་གཙང་སྦྲ་འཕྲོད་བསྟེན་མ་བྱས་པ་ཡིན་ན་ཡང་ན་ཚ་གཞན་པ་དེ་འདྲའི་ལངས་ཡ་གི་དེ་འདྲའི་ཉེན་ཁ་དེ་འདྲ་ག་ཡོད་ན། ལགས་སོ། ད་སྤྱིར་བཏང་གི་ད་གྲང་བ་ཟེར་འདི་འདི་གཉན་ཁའི་གྲང་བ་ཅིག་རེད་བ། འོ་འདི་མ་ཕབ་སྔོན་ལ་གཙང་སྦྲ་འདི་སྔོན་འགོག་འདི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དང་པོ་འདི་གཟུགས་པོ་སོ་སོའི་གཟུགས་པོའི་འཕྲོད་བསྟེན་འདི་རག་ལས་འདུག་འཕྲོད་བསྟེན་གཟུགས་པོའི་འཕྲོད་བསྟེན་ཡག་པོ་བྱས་བྱས། ཨ་ནི་འདི་ག་ནང་བཞིན་གྱི་སོ་སོ་ལུས་ལ་གྱོན་པའི་དུག་ལོག་འདི་ཚོ་ཡང་སེ་བརྗེ་སྤོར་བྱས་རེད་བ། ཨ་ནི་འདི་ག་ནང་བཞིན་གྱི་ཨ་ནི་ག་ཟེར་དགོས་རེད། ཨ་ནི་ང་ཚོ་ཟླ་རེ། ཟླ་རེ་ང་ཚོ་ད་སྐྱེས་པ་ལས་སྦྱོར་བ། འོ་འདི་སྐབས་ལ་དམིགས་བསལ་དོ་སྣང་གནང་དགོས་གལ་ཆེན་པོ་ཞིག་འདུག་འོ་འདི་སྐབས་ལ་ཨ་ནི་པེཌ་ང་ཚོ་བེད་སྤྱོད་བྱེད་དུས་འོ་འདི་ཚོ་ཨ་ནི་ཡང་སེ་བརྗེ་དགོས་དེ་ཚོ་ཆགས་ཀྱི་འདུག་འཕྲོད་བསྟེན་འདི་གལ་ཆེ་ཤོས་ཆགས་ཀྱི་འདུག་གཉིས་པ་དེ་ལ་ག་འདུག་ཟེར་ན་གཉིས་པ་དེ། ང་ཚོ་ད་ནད་གཞི་གཉན་ཁའི་གྲང་བ་འདི་མང་ཆེ་ཅིག་ཕྱི་ལོགས་ནས་ཡར་འགོས་ཀྱི་ཡོད་ཙང་རེད་བ། ཨ་ནི་ད་གཟུགས་པོ་ལུས་འབྲེལ་འདྲ་བྱེད་འགོ་བཙུགས་ཀྱི་ཡོད་ན་ཨ་ནི་སོ་སོའི་ག་ལབ་དགོས་རེད། སེཕ་སེག་སི་ལབ་ཀྱི་རེད་བ། ཨ་ནི་ཤུབས་འདྲ་གྱོན་ནས་བེད་སྤྱོད་བཏང་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཀོན་ཌོམ་ཡུས་བྱས། གང་ཡིན་ཟེར་ན་འདི་གཉན་ཁའི་གྲང་བ་འདི་གཅིག་འགོས་སྟངས་འདི་གཟུགས་པོ་ལུས་འབྲེལ་གྱི་ཐོག་ནས་འགོས་ཀྱི་ཡོད་རེད། ཨ་ནི་འོན་ཀྱང་ད་ཤུབས་གྱོན་ལ་སོགས་པ་བེད་སྤྱོད་བཏང་ཡ་ལ་སོགས་པ་དེ་འདྲའི་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་གཉིས་པ་དེ་ལ་ཨ་ནི་ང་ཚོ་གི་བུད་མེད་འདྲ་ཆ་བཞག་ན་ལོ་9་ཡར་འདབ་ཅིག་ཡར་བརྒལ་ན་ཨ་ནི་པེབ་སི་མི་ག་ཟེར་དགོས་རེད། སར་ཝའི་ཀལ་ཝེག་སི་ནེ་ཤན་ལ་སྔོན་འགོག་ཁབ་ཅིག་རྒྱག་ཡ་ཡོད་རེད། བུད་མེད་ཁག་གི་སྐྲན་ནད་མ་ཆགས་པའི་སྔོན་འགོག་ཁབ་ཅིག་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་རྒྱབ་ཐུབ་ན་ཡག་པོ་ཡོད་རེད། ཁབ་དེ་ད་དུས་གསུམ་ཐེངས་གསུམ་རྒྱག་གི་རེད། གཅིག་zero dose བྱས་བྱས་གཅིག་ཟླ་བ་2་ཕྱོགས་ལ་གཅིག་ཟླ་བ་6་ཕྱོགས་ལ་གཅིག་འོ་འདི་ཅིག་རྒྱབ་ཐུབ་ན་ཨ་ནི། ཁབ་དེ་ད་ལྟ་ལོ་9་ལ་རྒྱག་གི་རེད། ལོ་9་ཡར་འདབ་ཨ་ནི་རྒྱབ་ན་འགྲིག་གི་རེད་ལགས། ཨ་ནི་ཁབ་གསུམ་ཅིག་རྒྱག་ཡོད་རེད། སྔོན་འགོག་ཁབ་ཅིག་སྐྲན་ནད་ན་ཚ་མ་ན་བའི་ཆེད་དུ། བུད་མེད་ཁག་གི་སྐྲན་ནད་ན་ཚ་མ་ན་བའི་ཆེད་དུ་དེ་འདྲ་ཅིག་ཡོད་རེད། ཨ་ནི་དེའི་ནང་དུ་ཨ་ནི་ག་ཟེར་དགོས་རེད། སོ་སོའི་འདི་ད་གལ་སྲིད་གྲང་བ་བབས་མཁན་ཅིག་ཡིན་ན། གྲང་བ་ད་དཀའ་ངལ་ཅིག་འཕྲད་སྡོད་ཀྱི་ཡོད་ན། འོ་འདི་ད་ཨ་ཁ་ལོ་ཡང་བསྐྱར་སོ་སོའི་གཟུགས་པོ་གི་འཕྲོད་བསྟེན་འདི་ཡག་པོ་ཞིག་བདག་པོ་རྒྱབ་དགོས་ཡ་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་འདུག་རེད་བ། ཨ་ནི་འདི་ནང་ནས་ཨ་ནི་ག་ཟེར་དགོས་རེད། ད་སོ་སོ་གཅིག་པོ་མ་རེད། ཨ་ནི་འདི་སོ་སོ་གི་ད་ཨ་ཁ་ལོ་རེད། དགའ་རོགས། འདི་ག་ནང་བཞིན་གྱི་བཟའ་ཟླ། ཨ་ནི་ཁོང་ཚོའི་སྐབས་ལ་ཨ་ནི་འདི་ད་ང་ཚོ་གི་གཟུགས་པོ་ད་གལ་སྲིད་ད་ན་བཞིན་པ་ཅིག་ཡིན་ན། གྲང་བ་ན་བཞིན་པ་ཅིག་ཡིན་ན། ཨ་ནི་ད་གྲང་བ་འདི་མ་དྲག་ད་ཨ་ནི་གཟུགས་པོ་ལུས་འབྲེལ་འདི་མ་བྱེད་ཡ་བྱེད་རེད་བ། ཨེབ་སི་ཊི་ནེན་སི་ལབ་ཀྱི་རེད་བ། ད་གྲང་བ་ན་ཚ་འདི་ག་རེ་བུ་ལ་འགོས་ཀྱི་རེད། བུ་མོ་ག་རེ་བུ་མོ་གཅིག་པོ་ད་དེ་གྲང་བ་ནད་གཞི་འདི་ག་ལབ་ན་གཉིས་ཆ་ཐོག་ནས་འགོས་ཡོད་རེད། རེད་བ། བུ་མོ་རྩ་ནས་བུ་འགོས་སྲིད་རེད། བུ་ནས་བུ་མོ་འགོས་སྲིད་རེད། འདི་ནང་བཞིན་ཁ་ཤས་ལ་ག་ཟེར་ན་ནད་རྟགས་མཚན་རྟགས་འདི་འདི་ག་སྟོན་གྱི་མ་རེད། འོ་དེ་ཧ་གོ་གི་མ་རེད། ཡོད་མེད་བརྗོད་ར། འོ་ཅིག་སོ་སོ་དང་པོ་ནས་གཟབ་གཟབ་བྱས་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ལ། སྔོན་འགོག་འདི་ག་བྱས་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ་ནི་འདི་ག་ནང་བཞིན་གྱི་ཨ་ནི་ད་སྨན་གཙོ་བོ་དེ་ཨ་ནི་ད་གྲང་བ་ན་བཞིན་པ་ཅིག་ཡིན་ན་སྨན་ཁང་ལ་དུས་རྟག་ཏུ་བསྟེན་གཏུག་བྱེད་དགོས་དེ་གལ་ཆེ་ཤོས་རེད་ཤག་སོ་སོའི་མཉམ་དུ་གྲང་བ་ནད་གཞི་ཁ་ཤས་དེ་འདྲས་ཡོད་རེད། Sexually transmitted infection ཡོད་རེད་བ། འོ་འདི་ཚོ་ལ་ག་རེ་ཟེར་ན་གལ་སྲིད་སོ་སོ་གི་བཟའ་ཟླ་ཡང་ན་སོ་སོ་གི་དགའ་རོགས་པར་ཊི་ནར་དེ་ལ་སའིན་སིམ་ཊམ་གང་མེད་ན། ནད་གཞི་དེ་འདྲ་གང་མེད་ན་ཡང་སྨན་བཅོས་ཟ་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ནད་གཞི་ཁ་ཤས་ཅིག་ལ། འོ་འདི་ཡིན་དུས་སོ་སོའི་མཉམ་དུ་སོ་སོ་གི་རོགས་པ་ཅིག་ཡོད་ར། འོ་འདི་ལ་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ཡང་སོ་སོའི་མཉམ་དུ་སོ་སོའི་རོགས་པ་དེ་ལ་སྨན་བཅོས་དེ་རག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་འོ་འདི་གོང་དུ་ཞུ་བ་ནང་བཞིན་གྱི་ད་གཙང་སྦྲ་ལམ་སང་མ་བྱས་པ་བྱས་ན་གཉན་ཚད་ཡ་དེ་ཡ་ད་ Inflammatory vaginal discharge དེ་ཡ་མང་ཡ་འཕེལ་ལ་སོགས་པ། སོ་སོ་མཉམ་དུ་སོ་སོ་གི་རོགས་པ་དེ་ལ་ཡི་ན་ཚ་དེ་འགོས་ལ་སོགས་པ་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་དེའི་མཉམ་དུ་ཨ་ནི་སོ་སོ་གཉིས་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་ཟླ་བ་ཟླ་བ་སྐྱེས་པ་ལས་དེ་ཡང་ཆེད་དུ་འགྱུར་བ་ཐེབས་པའི་ཆེད་དུ་སྤུ་གུ་ཆགས་ཡ་ལ་དཀའ་ངལ་ཞིག་ཆགས་ཀྱི་ཡོད་རེད། ཨིན་ཕར་ཊི་ལི་ཊི་དཀའ་ངལ་ཞིག་དེ་འདྲ་ཆགས་ཀྱི་འདུག་སྤུ་གུ་དེ་ཆགས་དུས་ཡང་སྤུ་གུ་ས་ཆ་དེ་ཆགས་ས་དེ་ལ་མ་ཆགས་ས་ཆ་གཞན་པ་ལ་ཆགས་ཡ་ལ་སོགས་པ་རེད་བ། ཨ་ནི་སྤུ་གུ་དེ་ལ་ཡང་ད་གལ་སྲིད་པི་རེག་ནེན་ཊི་ཅིག་ལ་ཨ་ནི་གྲང་བ་ནད་གཞི་དེ་ཤུགས་ཆེན་པོ་ཡོད་ན་ན་ཚ་དེ། ཨ་ནི་འདི་མཉམ་སོ་སོ་མཉམ་དུ་སྤུ་གུ་ལ་འགོས་ཡ་ཆགས་ཀྱི་འདུག་གང་ཡིན་ཟེར་ན་གྲང་བ་སྤུ་གུ་དེ་མར་སྐྱེ་དུས་སྤུ་གུ་དེ་ཨ་མའི་མཚན་ལམ་ནས་མར་སྐྱེ་གི་རེད། ཝེ་ཇའི་ན་ནས། ཨ་ནི་འོན་ཀྱང་གྲང་བ་དེ་ཡོད་དུས་གྲང་བ་གི་གཉན་ཁ་ཡོད་དུས་སྤུ་གུ་དེའི་སྣ་ཁུག་ལ་ཁ་དང་དེ་འདྲ་ལ་འགོས་ནས་སྤུ་གུ་ལ་ཡང་ན་ཚ་འགོས་ཡ་དེ་དེ་འདྲ་ཆགས་ཀྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་དེ་སྨན་པ་ཨོ་ཤོ་བསོད་ནམས་ར་བ་ལགས་ད་མཐའ་མ་དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ནད་གཞི་དེ་ལ་ཨ་ནི་བུད་མེད་ཀྱི་ཐོག་ནས་ཕན་སྐྱེད་ག་ག་ཡོད་མེད་ཅིག་དང་། ད་ག་ནང་བཞིན་གྱི་ད་ནད་དེ་གིས་མནར་བའི་ད་མི་མང་པོ་ཅིག་ལ་དམིགས་བསལ་གྱི་སློབ་གསོ་ལམ་སྟོན་དེ་འདྲ་ག་ཡོད་ན། ད་དེ་གཙོ་བོ་ད་ང་ཚོའི་བུད་མེད་ཀྱི་ཕན་ནུས་ག་འདྲས་ཡོད་རེད་ལབ་ཡ་ཅིག་ཡོད་ར། དེ་སྤྱིར་བཏང་ནས་ང་ཚོ་རྩ་ལ་སླེབས་བསྡད་མཁན་ནད་པ་དེ་ཚོ་གིས་ག་ལ་གང་འཚམ་ཕན་གྱི་ཡོད་རེད་བ། ཕན་གྱི་ཡོད་པ་ཙམ་མ་ཟད་ཁོང་ཚོས་ཀྱིས་ད་ད་ལྟ་ང་ཚོ་ཕན་གྱི་འདུག་ལབ་ནས་ཡང་ཁོང་ཚོས་ཀྱིས་ད་ལྟ་ཊེ་སི་ཊི་མོ་ནི་ཡལ་བཞག་གི་འདུག་བ། ང་ཚོ་ཕན་གྱི་འདུག་ལབ་ནས་བྲིས་དེ་འདྲས་ད་ཐོག་ལ་ཡོད་རེད། དེ་ཡིན་ནའི་ད་ལྟ་ང་ཚོ་ཉམས་ཞིབ་པའི་ཐོག་ནས་ད་གྲུབ་དོན་ཐོག་ནས་ཨ་ནི་ང་ཚོས་འདི་ག་ཙམ་ཕན་ཡོད་རེད། བརྒྱ་ཆ་འདི་ག་ཙམ་ཕན་ལབ་དེ་འདྲས་ང་ཚོ་ད་ལྟ་ཉམས་ཞིབ་ད་ལྟ་བྱུང་ཡོད་མ་རེད། ད་ལྟ་བར་དུ་གནང་རྒྱུ་བྱུང་མ་རེད། ད་ཡིན་ནའི་ད་དེ་ག་རེ་གྲངས་ག་རེ་གལ་ཆེན་པོ་རེད་འདུག་ཞུ་ཡས་ཡིན་ན་ཞུ་ན་རེད་བ། ད་ལྟ་དེ་གྲང་བའི་གི་རྐྱེན་གྱིས་བབས་པའི་གྲང་བ་བབས་པའི་སྦྱོར་བ་དེ་ག་རེ་འདུག་སྤྱིར་བཏང་ནས་ད་ལྟ་སྣང་མེད་འགྲོ་ཕྱིར་བ། ད་ལྟ་ཕྱི་ལུགས་ནས་བཤད་པ་ཡིན་འདུག་ག་ལ་ན་ཚ་མེད་པ་དང་ན་ཚ་ཡོད་པ་གཅིག་གཉིས་ལ་ངོས་འཛིན་ཞུ་གི་འདུག་དེ་ནང་བཞིན་ང་ཚོས་ནས་ཚ་ཚ་གྲང་ཚ་ལ་འདུག་ག་ལ་གཅིག་ནམ་རྒྱུན་ནས་བབས་སླ་བོ་ཅིག་བབས་བསྡད་ཀྱི་ཡོད་བྱས་གྲང་བ་འདྲ་བོ་ཅིག་ཨ་ནི་ན་ཟུག་དེ་འདྲ་དམིགས་བསལ་མེད་པ་བྱས་དེ་འདྲའི་སྐབས་ལ་མི་འཐུས་ཤོར་འགྲོ་གི་འདུག་ག་ལ། འཐུས་ཤོར་འགྲོ་དུས་ཨ་ནི་ཨ་ལས་སྣང་མེད་འགྲོ་ཤོར་ནས་ད་དེ་གྲང་བའི་གི་ན་ཚ་དེ་ཡིན་དུས་ར་གྲང་བ་ན་ཚ་དེ་ག་དུས་ནས་རྒྱུན་རིང་པོ་ན་ཚ་བསགས་ཡ་ལ་དང་པོ་རྒྱུན་རིང་པོ་ང་ཚོས་ཀྱིས་བཤད་པ་ཡིན་ན་རྒྱུན་རིང་པོ་ཞིག་འགོར་གྱི་རེད། དང་པོ་བསགས་ཡ་ལ། དེ་ནང་བཞིན་ན་ཚ་དྲག་པའི་སྐབས་ལ་ཡང་རྒྱུན་རིང་པོ་ཞིག་ཕྱིན་པ་ཞིག་དྲག་གི་མ་རེད་བ། བྱས་ཙང་འདི་ན་ཚ་འདི་གལ་སྲིད་གྲང་བ་འཛག་པ་འདི་བྱུང་གི་ཡོད་ན་ར། གྲང་ཚ་གི་གྲང་བའི་གི་ན་ཚ་འདི་ཡོང་གི་ཡོད་ན་སོ་སོའི་ངོས་ནས་དང་པོ་སྔོན་ནས་ཁོ་རང་སྨན་པ་བསྟེན་གཏུགས་བྱས་ཏེ་གལ་ཆེན་པོ་ཞིག་རེད་ཤག་ར། འདི་ག་ལ་སྨན་པ་བསྟེན་གཏུགས་བྱེད་པའི་སྐབས་ལ་ཨེམ་ཆི་སྨན་པའི་ངོས་ནས་ར་སོ་སོའི་གི་ད་ན་ཚ་འདི་བྱེ་བྲག་ག་རེ་ཞིག་རེད་ཤག་དེ་སྨན་པས་གི་ངོས་འཛིན་གནང་གི་རེད་བ། དེ་དཔེར་ན་ཆ་བཞག་ན་ད་ལྟ་དཔེར་ན་ད་གྲང་བ་ཁོ་རང་བད་ཀན་རྐྱེན་པས་ཀྱི་གྲང་བ་འདི་མངལ་ལ་ཞུགས་པའི་གི་རྐྱེན་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཁོ་རང་ལ་དམིགས་བསལ་གྱི་སྨན་ཡོད་ར། སྨན་བཏང་ནས་སྨན་ཞི་དང་སྦྱོང་བའི་སྨན་བཏང་ནས་ཞི་སྦྱོང་གི་སྨན་བཏང་། དེ་ནང་བཞིན་གྱི་ད་ལྕེ་ལ་ཆ་བཞག་ན་ང་ཚོ་དུགས་རྒྱག་ཡ་ལ་སོགས་པ་རེད་བ། དུགས་དེ་ཡང་གནས་གཟུགས་པོ་ནང་ལ་གསང་མ་འདྲ་ཡོད་རེད་བ། དེ་ཚོ་ལ་དུགས་རྒྱག་ཡ་ལ་སོགས་པ་ཡང་དེ་ནང་བཞིན་གྱི་དེ་ལས་དེ་ཡིས་མ་དྲག་པ་ཡིན་ན་མེ་བཙའ་ནས་ཡང་གཟུགས་པོའི་དཔེར་ན་དམིགས་བསལ་གྱི་མངལ་གྱི་གསང་དང་དེ་ནང་བཞིན་གྱི་བསམ་གཟས་ཀྱི་གསང་ལབ་ཡོད་རེད་བ། ང་ཚོ་བསམ་གཟས་ཀྱི་གསང་ཚིགས་པ་ ལ་13་དེ་བ་ལ་ང་ཚོ་གི་ཐུག་མེ་བཙའ་རྒྱག་ལ་སོགས་པ་དེ་འདྲས་ཀྱི་བཅོས་ཐབས་ཡོད་རེད་བ། དེ་ནང་བཞིན་ཡང་གལ་སྲིད་ང་གྲང་བ་འཛག་པ་ཡིན་པ་ཅིག་ལ་མཁལ་མའི་གི་རྐྱེན་གྱིས་མཁལ་མའི་གི་དྲོད་ཉམས་པའི་རྐྱེན་གྱིས་གྲང་བ་འཛག་པ་ཡིན་ན་དེ་ལ་དམིགས་བསལ་གྱི་སྨན་རེད་བ། ད་སྨན་མར་གྱི་རིགས་མང་པོ་མཁལ་མའི་གི་དྲོད་གསོ་ཡས་ཆེད་དུ་སྨན་མར་ད་བ་སམ་སྨན་མར་ལབ་ཡ་ད་འབྲས་བུ་གསུམ་གྱི་སྨན་མར་དེ་ནང་བཞིན་རྩ་བ་ལྔ་ཡི་སྨན་མར་དེ་འདྲ་ལ་སོགས་པ་སྨན་མང་པོ་ཡོད་རེད་ང་ཚོ་ལ་རེད་བ། སྨན་བཏང་ད་དེ་ལམ་སྟོན་བྱས་ད་དེ་འདྲ་ལ་ཁྱད་པར་ཡོང་གི་རེད་བ། ད་དེ་ཡིན་པ་ཡིན་ན་ཨ་ནི་སོ་སོ་ངོས་འཛིན་བྱེད་དགོས་རེད། ཨེམ་ཆི་གི་སྨན་པས་ངོས་འཛིན་བྱེད་རེད། དེ་ནང་བཞིན་ནད་པས་ཀྱི་སྨན་ཟ་ནས་དྲག་ཡ་ཡོད་པ་ཞིག་རེད་བ། དེ་ནང་བཞིན་ད་ད་ལྟ་རླུང་འཚུབ་དང་རླུང་འཚུབ་པའི་རྐྱེན་གྱིས་གྲང་བ་འཛག་པ་ལ་སོགས་པ་བྱུང་ན་ཡང་འདི་ལ་ཡང་སྨན་བཏང་སྟངས་ཏོག་ཙམ་མ་འདྲ་ཡོད། ད་ཆང་གི་རིགས་ཡོད་ར། ང་ཚོ་ཆང་བཅུད་དང་དྲོ་བཅུད་ཀྱི་རིགས་སྟོན་གྱི་ར། སྨན་དཔེར་ན་ཤ་བཅུད་དང་དྲོ་ཤ་བཅུད་ལབ་ན་ཤ་གི་རིགས་སྟོན་ཡ་ལ་སོགས་པ་དེ་འདྲས་ད་ཨེམ་ཆི་གིས་ལམ་སྟོན་གནང་གི་ར། ཆང་བཅུད་ལབ་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་འདི་ཡོད་ར། ག་རེ་སྨན་རང་ལ་དྲོད་ཀྱི་ནུས་པ་ཡོད་པ་གང་ཞིག་ལ་ཡང་ཁོ་རང་ན་ཚ་དེ་རླུང་འཚུབ་ཀྱི་ན་ཚ་ཡིན་པའི་རྒྱུ་མཚན་གྱིས་ཁོ་ལ་ཡང་ཕན་པ་འདི་གི་སྨན་བཏང་ཡོད་རེད། ད་འདི་ཡང་སྣ་ཁ་མ་འདྲ་ཡོད་པས་འདི་ད་ངས་ངོ་སྤྲོད་ཙམ་ཞུས་ན་བསམ་སོང་། འདི་བྱེ་བྲག་ཏུ་ད་ད་ལྟ་ངས་ཀྱི་ཚ་ཚ་གྲང་ཚ་འདྲ་བོ་བཞག་པ་ཡིན་ན་གྲང་ཚ་འདྲ་བོ་ཡིན་ན་ནི་གཙོ་བོ་ད་སྨན་ཞི་སྦྱོང་གི་སྨན་ཞི་སྦྱོང་ལབ་དུས་ག་ལ་ཞི་བ་ལབ་དུས་ག་ལ་གཟུགས་པོ་རང་ནང་ལོགས་ལ་སྨན་བཏང་ནས་ང་ཚོ་སྨན་ཐང་ཅིག་རིལ་བུ་སྨན་མར་དེ་འདྲ་ཡོད་ར། རིགས་མང་པོ་དེ་གུག་ལ་ནི་དེ་ཚོ་སྨན་བཏང་ནས་ང་ཚོ་གཟུགས་པོ་ནང་ལ་སྨན་དེ་ཟ་ནས་ཞི་འགྲོ་བར་གཟུགས་པོ་ནང་ལོགས་ལ་སྦྱོང་ལབ་དུས་མར་གཟུགས་པོ་ནང་ལོགས་ནས་ནང་ལ་མ་བཤལ་བ་ཅིག་མར་ཕྱི་ལོགས་ལ་བཏོན་ནས་སྦྱང་བར་བྱེད་པ་ལབ་དུས་ག་ལ་ང་ཚོ་ཡར་སྐྱུག་ར་ཡར་སྐྱུག་བཏང་བ་མར་བཤལ་བཏང་བ་དེ་འདྲས་ཀྱི་ལག་ལེན་དེ་འདྲ་ཡོད་རེད། དེ་འདྲའི་བརྒྱུད་ནས་ན་ཚ་མར་བཏོན་དེ་འདྲས་བྱས་ནས་འགྲིག་གི་རེད་བ། ད་དེ་གྲང་ཚ་ལ་དམིགས་བསལ་གྱི་ད་ད་དུང་གལ་ཆེ་ཤོས་ཅིག་ག་རེ་འདུག་ཞེ་ན། མི་དེ་ད་སུ་ཡིན་ནའི་ནད་པ་སུ་ཡིན་ནའི་སོ་སོའི་ངོས་ནས་གཟུགས་པོ་དྲོ་པོ་ཉར་ཡ་ལ་སོགས་པ་ར། རླུང་ལ་བསིལ་པོ་དེ་ཚོ་ལ་རླུང་བསིལ་པོ་རིགས་ལ་ཤུགས་ཆེན་པོ་བསྟེན་མ་བསྟེན་པ་རེད་བ། ད་དེའི་གོང་ལ་ད་བཞའ་ཚན་དེ་ཚོ་ཚང་མ་ཡིན་པ་ཞིག་དེའི་སྒང་ལ་དེ་ཚོ་གལ་ཆེན་པོ་ཡིན་པ་བྱས། ཨ་ནི་དམིགས་བསལ་གྱི་ད་ཞལ་ལག་དེ་འཚོ་བཅུད་ལྡན་པ་མཆོད་ཡ་གལ་ཆེན་པོ་ཡིན་པ། ཡང་གཟུགས་པོ་གི་འཚོ་བཅུད་མ་འདང་དུས་ཡང་གཟུགས་པོ་ཉམས་ནས་ར་གཟུགས་པོ་སྐྱོ་བོ་ཆགས་ནས་ཨ་ནི་ང་ཚོ་གི་གཟུགས་པོ་གི་སྔོན་འགོག་དེ་མར་ཉམས་དུས་ཡང་དེ་གི་རྐྱེན་གྱིས་ཡང་ང་ཚོ་གཉན་གྱི་རིགས་ད་ལྟ་གཉན་ཁ་རྒྱག་ཡ་རིགས་འདི་ཚོ་མང་ཡོང་གི་འདུག་བ། བྱས་ཙང་ཡང་ཚ་ཚ་ལ་ཕར་འགྱུར་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། བྱས་ཙང་ད་འདི་ཚོ་སྤྱི་ཡོངས་ཀྱི་སྨན་དང་དཔྱད་དང་དཔྱད་ལབ་དུས་ག་ལ་ད་ང་ཚོ་ཕྱི་ལོགས་ནས་བྱེད་ཡ་གི་དཔྱད་དེ་བྱས། ཨ་ནི་འདི་ནང་བཞིན་ཟས་སྤྱོད་གཟབ་པ་འདི་གལ་ཆེན་པོ་བྱས་ཡིན་པ་བྱས། ད་ཚ་ཚ་ལ་འདྲ་བོ་ཆ་བཞག་ན་ནམ་རྒྱུན་ནས་ཁོ་ར་ནས་ད་གཟུགས་པོ་གཙང་སྦྲ་འཕྲོད་བསྟེན་བྱས་ལ་སོགས་པ་ད་གཉན་ཁ་མ་རྒྱག་པའི་དཔེར་ན་དམིགས་བསལ་གྱི་ཤ་རིགས་དང་ད་སྒོ་ང་རིགས་དེ་ངས་གོང་ཞུས་པ་ནང་བཞིན་དེ་ཚོ་རིགས་ལ་ཟོན་བྱས་རེད་བ། དེ་ཚོ་དོ་སྣང་བྱས་དེ་འདྲ་གལ་ཆེན་པོ་རེད་ཤག་ཨ་ནི་ད་གང་ལྟར་ཡང་འདི་གཉིས་ཀ་ཚ་ཚ་གྲང་ཚ་ག་རེ་སུ་ན་བ་ཡིན་ནའི་རེད་བ། ད་གཙོ་ཆེ་ཤོས་དེ་ད་དམིགས་བསལ་གྱི་ད་དུང་བུ་མོ་ནང་ལ་ཆ་བཞག་དུས་ང་ཚོ་བུ་མོ་དེ་བུ་དང་མ་འདྲ་བའི་ཟླ་མཚན་གྱི་ཅིག་ཟླ་མཚན་དེ་ཟླ་བ་ཟླ་བ་བབས་བསྡད་དུས་དེའི་གི་སྐབས་ལ་ཡིན་ནའི་རེད། ཡང་སྤུ་གུ་མངལ་ཆགས་པའི་སྐབས་ལ་ང་ཚོ་སྦྲུམ་མའི་གནས་སྐབས་སུ་མངལ་ཆགས་དེ་ནས་སྤུ་གུ་བཙས་ནས་རེད་བ། སྤུ་གུ་བཙས་ཚར་ནས་ང་ཚོ་ཟས་སྤྱོད་ནོར་ནས་ཟས་སྤྱོད་བསྟེན་སྟངས་དེ་གཟབ་གཟབ་མ་བྱས་པ་བྱས་ཡང་ཆུ་ནང་ལ་ལག་པ་མང་པོ་རྒྱུ་ཡ་ལ་སོགས་པ་རེད་བ། ཆུ་ལ་བརྟེན་དྲགས་པ་དེ་འདྲའི་རྐྱེན་གྱིས་ནི་ཡང་ན་ཚ་དེ་འགྱུར་ནས་རེད་བ། ཨ་ནི་གྲང་བའི་གྲང་ཚ་གི་ན་ཚ་དེ་འདྲ་ཡོང་གི་འདུག་བ། ཚ་ཚ་གྲང་ཚ་གི་ན་ཚ་དེ་འདྲ་མ་འདྲ་མ་འདྲ་ཡོང་སྲིད་རེད་བ། བྱས་ཙང་དེ་ཚོའི་རིགས་ལ་ནི་གཙང་སྦྲ་གཙོ་ཐུག་ས་དེ་གཙང་སྦྲ་འཕྲོད་བསྟེན་བྱས་དང་འདོམ་ཤོག་དེ་ཚོ་ད་ལྟ་སེ་ནི་ཊ་རི་ནེབ་ཀིན་ལབ་རེད་བ། འདོམ་ཤོག་དེ་ཚོ་ཡང་སེ་བརྗེ་ལ་སོགས་པ་དེ་ནི་འདི་ཙམ་མ་རེད། ང་ཚོའི་གཟུགས་པོ་ཆུ་རས་ཡོད་རེད་བ། ཆུ་རས་དེ་ཚོ་ཡང་སེ་ཡང་སེ་བརྗེ་ཐུབ་ཡས་ཀྱི་ཐབས་ཤེས་བཏང་ཡས་དེ་དཔེ་གལ་ཆེན་པོ་རེད་ཤག་འདི་བྱས་པ་ཡིན་ན་ད་སྔོན་འགོག་གི་རང་བཞིན་ཐོག་ནས་ང་ཚོས་ཀྱི་རེད་བ། འདི་བྱས་ག་རེ་སྔོན་འགོག་བྱེད་ཐུབ་ཡས་བྱས། འདི་ཙམ་མ་ཡིན་པར་རེད་བ། ང་ཚོའི་གཟུགས་པོ་ལ་ད་མཚམས་མཚམས་ག་རེ་སོ་སོ་དོ་སྣང་བྱས་ནས་རེད་བ། གཙང་སྦྲ་འཕྲོད་བསྟེན་ཙམ་མ་ཡིན་པར་ད་ལྟ་སྣུམ་བྱུག་ཡས་ནས་ཡོད་ར། སྣུམ་བྱུག་གཟུགས་པོ་སྨད་དང་གཟུགས་པོ་དེ་གོ་ལ་ནས་སྣུམ་བྱུག་བྱེད་ཐུབ་ཡས། དེ་ནང་བཞིན་སྣུམ་ནང་ལོགས་ལ་དཔེར་ན་བྱུང་ན་ཏིལ་སྣུམ། ཏིལ་སྣུམ་དེ་རླུང་གི་རླུང་མར་འཇོམས་ཡས་དང་དེ་འདྲས་ཀྱི་ནུས་པ་ཆེན་པོ་ཡོད་ར། ཏིལ་སྣུམ་དེ་འདྲས་བྱུག་ཐུབ་ན་ཨ་ནི་གཟུགས་པོ་ལ་དཔེ་དྲོད་ཁུག་ཡས་དང་དེ་ནང་བཞིན་གྲང་ཚ་གི་ན་ཚ་དེ་ཚོ་སྔོན་འགོག་གི་ཐོག་ནས་ཨ་ནི་ཕན་རླབས་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ནང་བཞིན་གྱི་དུགས་རྒྱག་ཡོད་ར། གཟུགས་པོ་ལ་དྲོད་དུགས། དུགས་ལབ་དུས་ག་ལ་ཚྭ་ཡི་ཐོག་ནས་ཚྭ་ཚ་བོ་བཟོས་ནས་ཨ་ནི་རས་ནང་བཏུམས་ནས་དུགས་རྒྱག་དེ་འདྲ་ཡོད་རེད། ཡང་ག་རེ་རྡོ་ཚ་བོ་དེ་འདྲ་བཟོས་ནས་དུགས་རྒྱག་ཡོད་རེད། ཡང་བྱེ་བྲག་ནས་འགྲོ་ན་ཡང་དེ་ན་ཚ་ན་ཚ་ལ་དཔག་པའི་སྨན་ཁོ་ར་སྨན་རྒྱུ་ཁོ་ར་ཡོད་རེད། ང་ཚོ་ད་སྨན་རྩིས་ཁང་འདྲ་བོ་ཆ་བཞག་ན་བདུད་རྩི་ལྔ་ལུམས་ལབ་ནས་ལུམས་ཡི་བདུད་རྩི་ལྔ་དུགས་ལབ་ནས་བདུད་རྩི་ལྔ་དུགས་རྒྱག་ཡ་དེ་འདྲ། ད་གང་ལྟར་འོ་འདི་ཚོ་ད་ཆ་རྐྱེན་ཡོད་པ་དེ་བེད་སྤྱོད་བཏང་ནས་ར། སོ་སོའི་ངོས་ནས་སྔོན་འགོག་ཙམ་མ་ཡིན་པ་སྔོན་འགོག་དེ་གི་སྒང་ལ་གལ་སྲིད་སོ་སོ་ན་བ་ཡིན་ན་ཡིན་གཅིག་མིན་གཅིག་སྨན་པ་བསྟེན་གཏུགས་བྱས། འདི་སྨན་པ་བསྟེན་གཏུགས་བྱས་ནས་སོ་སོའི་ཟས་སྤྱོད་དེ་ཚོ་ཏག་ཏག་བྱེད་ཐུབ་ན་ན་ཚ་དེ་མ་ན་ཡ་དང་ཚང་མ་ཕན་གྱི་རེད་བ། ནང་མི་དང་ཚང་མ་ལ་བྱས་ཙང་འོ་འདི་འདྲ་ཞུས་ན་བསམ། ལགས་སོ་ཐུགས་རྗེ་གནང་། ད་མཚམས་འདི་ནས་ཨ་ནི་དེ་རིང་གི་གླེང་མོལ་དེ་ད་ག་རང་ལ་མཇུག་སྒྲིལ་གྱི་ཡིན། ད་ད་ལྟ་གོང་དུ་བཅར་འདྲི་ཞུ་ས་དེ་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་སྨན་པ་ཨོ་ཤོད་བསོད་ནམས་སྒྲོལ་དཀར་ལགས་དང་ཨ་ནི་བདེ་ལེགས་སྨན་ཁང་གི་སྨན་པ་འཇིགས་མེད་སྐལ་བཟང་ལགས་འདུག་སེ་ཆགས་བསྡད་ཡོད། རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ལ་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་།